ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་312་དེ་ཅིག་གསན་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་312་ཀྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡས་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཡོད། ད་འདི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་ཡང་མར་དམག་གི་ཁ་ཕྱོགས་འདྲ་བོ་འདི་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་ཨ་ནི་ཡང་དམིགས་བསལ་ད་ལྟ་མདང་དགོང་དུ་ད་ང་ཚོ་སྤྱི་ཟླ་3་པ་གི་ཚེས་ད་ལྟ་14་དེ་ཚོ་ནང་ལ་ཨ་ནི་ཡང་ད་ལྟ་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཡིན་ནའང་རེད། ཡང་མར་ད་ལྟ་ང་ཚོ་ར་ཤི་ཡ་དང་ད་ལྟ་གང་ལྟར་ཨ་རི་དེ་ཚོ་འབྲེལ་བ་གི་སྐོར་ལ་ད་ག་ད་དེར་གནས་ཚུལ་ཏིག་གལ་ཆེ་བོ་ཡང་མར་དེ་རིང་གི་ད་གནས་ཚུལ་ཏིག་ཛ་དྲག་པོ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་སླེབས་བསྡད་འདུག་འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཅིག་གི་ནང་ལ་ཨ་ནི་ཡང་དེ་ཚོ་སྐོར་ལ་ཅིག་བཤད་ཅིག་ཆགས་བསྡད་འདུག་ད་དེ་ཡང་དེ་ད་ངས་ད་ཨ་རི་དང་དེ་ད་ར་ཤི་ཡ་གཉིས་བར་ལ་དེ་འདྲ་གནས་ཚུལ་ཛ་དྲག་པོ་ལབ་ཡི་སྐབས་སུ་རྡོག་རྡོག་བཤད་པ་ན་ཨ་ནི་ད་དེ་ད་མདང་དགོང་ཐོག་ལ་དེ་ད་ང་ཚོ་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་ང་ཚོ་མཚོ་ནག་པོ་ལབ་མཁན་ཅིག་འོ་དེ་གི་ནང་ལ་ཨ་ནི་ད་དེ་ད་ང་ཚོ་དེ་རིགས་ཨ་རི་གི་དེ་རིགས་ཀྱི་ད་མི་མེད་གནམ་གྲུ་ཅིག་དང་ཨ་ནི་ད་དེ་རིགས་གང་ལྟར་ར་ཤི་ཡའི་གནམ་གྲུ་གཉིས་བར་ལ་དེ་རིགས་གང་ལྟར་གདོང་གཏུག་སུ་ལ་བྱུང་ཡོད་པའི་དེ་རིགས་གང་ལྟར་ད་གནས་ཚུལ་ཛ་དྲག་པོ་རེད་བ། ཡང་མིན་ན་མཐའ་མ་དེ་ལ་གང་ལྟར་ཨ་རི་གི་དེ་ད་མི་མེད་གནམ་གྲུ་དེ་གང་ལྟར་མཚོ་ནག་པོ་ནང་ཟག་འགྲོ་བའི་དེ་རིགས་ཀྱི་ད་གནས་ཚུལ་དེ་ཛ་དྲག་པོ་ད་གང་ལྟར་མདང་དགོང་ད་ཅིག་ཡོང་བའི་ཆ་ཤར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་དེ་རིང་ང་ཚོ་གསར་ཁང་གལ་ཆེ་བོ་ཡིན་ནའང་རེད། ཡང་མ་གནས་ཚུལ་དབྱེ་ཞིབ་པ་མང་ཆེ་བ་ཞིག་ད་དེའི་སྒང་ལ་གང་ལྟར་ད་བསམ་ཚུལ་བཟོ་ར་ཡིན་ནའང་རེད། ཡང་མ་དེའི་སྒང་ལ་སྐད་ཆ་ཞེ་པོ་ཞིག་གང་ལྟར་ད་ད་ལྟའི་ཆ་ལ་བཤད་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ཨ་གནད་དོན་གཅིག་ནང་ལ་ཨ་ནི་ད་དེ་ཚོ་སྐོར་ལ་བཤད་ཅིག་ཆགས་བསྡད་ཡོད་རེད་བ། དེ་བཞིན་ད་ད་ལྟའི་ཆ་ལ་ཕེ་དེ་ད་ང་ཚོ་ག་རེ་ཟེར་ན་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་འགྲོ་གི་འདུག་ལབ་ནས་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆ་ལ་ཕེ་དེ་ད་ང་ཚོ་དམག་ས་གི་ནང་ལ་ཡང་འདུག་སེ་དེར་ད་གནས་ཚུལ་གལ་ཆེ་བོ་དེ་གང་ལྟར་སླེབས་ཅིག་ཆགས་བསྡད་འདུག་ད་དེ་ཡང་ད་ལྟའི་ཆ་ལ་ཕེ་དེ་ད་དམག་ས་གི་ནང་ལ་ད་དེར་གནས་ཚུལ་གལ་ཆེ་བོ་ག་རེ་ཞིག་སླེབས་ཀྱི་ལབ་ན་ད་དེ་ད་ལྟ་ང་ཚོ་ཡུཀ་རེན་ད་ལྟ་ཤར་གྱི་ས་ཁུལ་བག་མུ་གི་འོག་ད་ག་རང་ལ་ད་ང་ཚོ་ལྷོ་ཕྱོགས་ལ་དེར་ཡུཀ་རེན་གྱི་ས་ཁུལ་ད་ལྟ་ཝོ་ལེ་ཏར་ལབ་མཁན་དེ་རིགས་ས་ཁུལ་ཅིག་ཡོད་བ། འོ་ད་དེའི་ས་ཁུལ་དེ་ནང་ལ་ཨ་ནི་ད་ད་མདང་དགོང་དུ་ཨ་ནི་ད་ར་ཤི་ཡའི་ངོས་ནས་མཚོན་ཆ་ཞེ་སྣ་ཚོགས་ཞེ་པོ་ཅིག་གཡུག་གི་རེད་བ། ཨ་ནི་ད་དེ་གི་མཚོན་ཆ་དེ་ཡང་རྦད་དེ་ད་ང་ཚོ་ལྟ་བ་ཡིན་ན་ད་ག་སེ་ང་ཚོ་ད་ང་ཚོ་ལོ་གསར་ཚོ་སྐབས་སུ་པ་ཊ་ཀ་འདྲ་བོ་ཅིག་སྤར་གྱི་ཡོད། ང་ཚོ་མེ་འདྲ་བོ་ཅིག་སྤར་གྱི་ཡོད་བ། འོ་དེ་འདྲ་བོ་ཅིག་གང་ལྟར་ད་རྦད་དེ་གནམ་ག་ནས་རྦད་དེ་གང་ལྟར་ད་མཚོན་ཆ་ཆར་པ་བབས་བབས་བྱས་ཡོད། ད་ཧང་སང་ཞེ་སྣ་ཚོགས་ཅིག་གང་ལྟར་མར་བབས་བསྡད་ཀྱི་རེད་བ། ཨ་ནི་ད་དང་པོ་དེ་ལ་ང་ཚོ་དེའི་མཚོན་ཆ་དེ་ལ་ལྟ་བ་ཡིན་ན་ཨ་ནི་ད་འདི་ད་གས་མི་འདུག་ད་ག་སེ་མེ་འདྲ་བོ་ཆུང་ཆུང་ཅིག་རེད། ད་ང་ཚོ་བསམ་སྲིད་ཀྱི་རེད་བ། ད་ང་ཚོ་དང་པོ་དེ་པར་མཐོང་གི་འདུག་བ། ད་ཡིན་ན་ངའི་གནས་ཚུལ་འདིའི་མཚོན་ཆ་དེ་ཅིག་མར་ཟག་ཚར་རེ་རྗེས་ལ་ཨ་ནི་ད་དེ་གི་མཚོན་ཆ་དེ་གི་ད་ཕའི་ནང་ལ་ཡོད་རྒྱུ་ང་ཚོ་ཐོག་བརྩེགས་ཁང་ཆེན་ཡིན་ན་རེད། ཡང་མིན་ན་ཕ་གི་ནང་ལ་ཡོད་རྒྱུ་ཅ་ལག་ག་རེ་ཅིག་ལ་དེ་ཐུག་པ་ཡིན་ན་ཨ་ནི་ལམ་སང་མེ་འབར་ཡ་ཡི་དེ་འདྲའི་ནུས་པ་ཡོད་རྒྱུ་གང་ལྟར་དེ་འདྲའི་གི་དེ་མཚོན་ཆ་ཞེ་སྣ་ཚ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་ཏེ་དེ་གི་མཚོན་ཆ་དེ་ཡང་ད་ག་གཅིག་གཉིས་དེར་མ་ཡིན་པ་རྦད་དེ་སྟོང་ཕྲག་མང་པོ་དེར་ད་མར་གནམ་ནས་བབས་ཟག་ཡོང་གི་རེད་བ། ད་ད་ལྟ་ངེད་ལ་ལབ་པ་ནང་ལྟར་གྱི་ཆར་པ་བབས་བབས་བྱས་ནས་ག་ད་མར་ཅིག་ཟག་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའང་མ་ག་ད་མདང་དགོང་དུ་ཨ་ནི་ད་ར་ཤི་ཡའི་ངོས་ནས་ད་དེ་འདྲའི་ག་ད་མཚོན་ཆ་ཞེ་སྣ་ཚ་བོ་དེར་ག་ད་བེད་སྤྱོད་བྱས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ད་དེའི་མཉམ་དུ་གང་ལྟར་ད་ད་ལྟའི་ཆ་ལ་སྐོར་ཡང་མིན་ད་ད་མདང་དགོང་དང་དེ་རིང་གི་དམག་ས་གི་ནང་ལ་ཨ་ནི་ད་གང་ལྟར་ར་ཤི་ཡའི་ངོས་ནས་ད་གང་ལྟར་མཚོན་ཆ་བེད་སྤྱོད་བྱེད་ཡས་དེ་ཡང་ད་གང་ལྟར་ཉི་མ་ཉི་མ་ལ་ཁོ་ཚོ་གི་ཞེད་སྣང་ཚ་རུ་བཏང་གི་ཡོད་རེད་བ། ཨ་ནི་ཞེད་སྣང་ཚ་རུ་བཏང་ཡས་དེ་ནང་ལ་ད་གང་ལྟར་མཚོན་ཆ་ཁ་ཤས་རྦད་དེ་དེ་རིང་རྒྱལ་སྤྱིའི་གི་ཁྲིམས་ནང་ལ་གང་ལྟར་རྦད་དེ་བཀག་ཚར་རྒྱུ་དེ་རིང་མཚོན་ཆ་ཡང་ད་ར་ཤི་ཡའི་ངོས་ནས་བེད་སྤྱོད་བྱེད་ཡས་དེ་འདྲའི་གི་ད་གནས་སྟངས་ཅིག་སླེབས་བསྡད་ཀྱི་ཡོད་རེད་བ། ད་དེ་ཡང་དང་པོ་དེ་ལ་ཨ་ནི་ཁ་སང་དུ་བ་ད་ལྟ་ར་ཤི་ཡའི་ངོས་ནས་དེ་མཚོན་ཆ་ཞེད་སྣང་ཚོ་ད་ལྟ་ང་ཚོ་ཧའི་པོ་སོ་ནིག་ལབ་མཁན་དེ་འདྲའི་གི་མཚོན་ཆ་ཅིག་ཡོད་བ། ཨ་ནི་དམིགས་སུ་བཀར་གྱི་དེ་མཚོན་ཆ་དེ་མིང་ལ་ད་ལྟ་ར་ཤི་ཡ་ཁོ་རང་མིན་ན་ཁོ་རང་ཚོ་གི་མིང་ག་རེ་བཏགས་ལབ་ན་ཨ་ནི་ཧའི་པོ་སོ་ནིག་ཀིན་ཛལ་ལབ་མཁན་དེ་འདྲའི་གི་མཚོན་ཆ་ཅིག་རེད་བ། འོ་དེའི་མཚོན་ཆ་དེ་ལ་དྲུག་ཙམ་ཅིག་ཁ་སང་ཉི་མ་ར་ཤི་ད་ཡུཀ་རེན་ནང་ལ་གཡུགས་ཡོད་རེད། ཨ་ནི་གཡུགས་པ་ཙམ་མ་ཟད་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་དེའི་མཚོན་ཆ་དེ་བཀག་ཐུབ་ཡས་ཁོ་རང་མི་འདུག་ལབ་རེད་བ། ད་སྤྱིར་བཏང་ནམ་རྒྱུན་དུ་དེ་ར་ཤི་ཡའི་ངོས་ནས་དེ་འདྲའི་གི་ད་ང་ཚོ་ཨི་རན་གྱི་ར་ཤི་ཡ་ལ་བཙོང་རྒྱུ་གི་དེ་རེད། མི་མེད་གནམ་གྲུ་བཟོ་ར་ཡིན་ནའང་རེད། ཡང་མར་སྤྱིར་བཏང་ད་ལྟ་ར་ཤི་ཡ་ཁོ་རང་གི་མེ་ཤུགས་འཕུར་མདའ་བཟོ་ར་མང་པོ་ཞིག་ཚུར་ཡུཀ་རེན་ལ་གཡུག་པའི་སྐབས་སུ་ཨ་ནི་དེ་ནང་མང་ཆེ་བ་ཞིག་ད་ལྟ་ཡུཀ་རེན་གྱི་ནས་བཀག་ཐུབ་ཀྱི་ཡོད་རེད་དེ། ཡིན་ན་ཁ་སང་ཉི་མ་དེ་ད་ཧའི་པོ་སོ་ནིག་ཀིན་ཛལ་ལབ་མཁན་དེ་དྲུག་དེ་ཚོ་ད་བཀག་ཐུབ་ཡ་ཁོ་རང་མི་འདུག་ལབ་རེད་བ། འོ་དེའི་མཚོན་ཆ་དེ་ཚོ་ཁོ་ད་ཡར་ལྡན་ཞེ་པོ་ཡོད་རེད་བ། ཨ་ནི་དམིགས་སུ་བཀར་གྱི་དེའི་མཚོན་ཆ་དེ་མགྱོགས་པོ་ཞེ་པོ་ཅིག་ལབ། ད་རྦད་དེ་དཔེར་ན་ད་ལྟ་ང་ཚོ་སྐད་རེད་བ། ཨ་ནི་སྐད་ལས་དེའི་མཚོན་ཆ་དེ་ཐེངས་མ་ལྔ་ཙམ་གྱི་མགྱོགས་པ་ཡིན་ལབ་རེད་བ། ཨ་ནི་དེ་ལས་ཀྱང་གལ་ཆེ་དེའི་གི་མཚོན་ཆ་དེ་ཧའི་པོ་སོ་ནིག་ལབ་མཁན་མཚོན་ཆ་དེ་ལ་ཁྱད་ཆོས་གལ་ཆེ་ཤོས་ཤིག་ག་རེ་ལབ་ན། ཨ་ནི་དེའི་གི་མཚོན་ཆ་དེ་སྤྱིར་བཏང་གི་མཚོན་ཆ་གཞན་ནང་ལྟར་གྱི་འཕུར་གྱི་མ་རེད་ལབ་རེད་བ། ད་དེ་ཡང་སྤྱིར་བཏང་ད་ལྟ་ང་ཚོ་མཚོན་ཆ་གཞན་ནང་ཚོ་མང་ཆེ་བ་ཞིག་དང་པོ་འཕུར་བའི་སྐབས་སུ་ འདུག་སེ་ཡར་ཕུད་མཁན་ར་ཆགས་འདུག་རེད་བ། ཨ་ནི་དང་པོ་འདུག་སེ་ཕུད་བྱས་ད་ཀབ་འདྲ་བོ་ཅིག་ནང་སླེབས་བསྡད་རེད་བ། ཨ་ནི་དེ་སླེབས་ཡི་སྐབས་སུ་ཕར་ཕྱོགས་དེ་ལ་དེ་བཀག་མཁན་གྱི་མཚོན་ཆ་ལམ་སང་དེ་ཟིན་ཐུབ་ཀྱི་ལ། ད་མཚོན་ཆ་གཞན་མ་དེ་ཚོ་ཡིན་ན་རེད་བ། ད་དེ་ཞེད་སྣང་ཚ་བ་གཞན་མ་དེ་རེད་བ། ད་ཡིན་ན་ཧའི་པར་སོ་ནིག་ལབ་མཁན་དེ་ཁོ་ཁྱད་ཆོས་ག་རེ་ལབ་ན། ཨ་ནི་ཁོ་དང་པོ་ཡར་འདུག་སེ་འཕུར་ཚར་རྗེས་ལ་ཨ་ནི་དུ་འགྲོ་ཡི་མ་ལ། ཨ་ནི་ཁོ་དཔེ་དེ་འདྲ་ཅིག་འགྲོ་བསྡད་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་མཚོན་ཆ་དེ་ཕ་གི་ནང་ལ་མཚོན་ཆ་བཀག་མཁན་ཡི་ད་ང་ཚོ་ཨིན་ཇི་སྐད་ནས་མ་སོང་ན་ཨེར་ཌི་ཕེན་སི་སིས་ཊེམ་ལབ་མཁན་ཡང་དེ་རིགས་བཀག་མཁན་གྱི་མ་ལག་ཅིག་རེད་བ། འོ་དེ་གིས་ཟིན་ཐུབ་ཀྱི་ཡོད་མ་ལ་རེད་བ། ཨ་ནི་དེ་མ་ཐུབ་པ་ནང་ལྟར་གྱི་ཨ་ནི་མདང་དགོང་དུ་གང་ལྟར་དེ་ཟིན་ཐུབ་ཀྱི་མི་འདུག་ཟེར་ཡུཀ་རེན་གྱི་དམག་མི་ཅིག་བཤད་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་གི་རྗེས་ལ་ཨ་ནི་ར་ཤི་ཡའི་ངོས་ནས་ད་དེ་འདྲའི་ཨ་ད་བམ་ཞེད་སྣང་ཚ་པོ་དེ་ཀི་ལོ་1500་ཡོད་རྒྱུ་དེ་ར་ཡང་ད་དེང་སང་ད་གང་ལྟར་དེང་སང་ལ་གང་ལྟར་ད་མདང་དགོང་དང་ཉི་མ་གཉིས་གསུམ་གྱི་སྔོན་ལ་ཨ་ནི་ཡུཀ་རེན་ནང་ལ་ད་ཁོང་ཚོ་གིས་གཡུགས་སོང་བ། ཨ་ནི་ད་དེ་གཡུགས་ཚར་རེ་རྗེས་ད་ག་ནང་ལ་ད་མདང་དགོང་དུ་ད་ཡུཀ་རེན་གྱི་ས་ཁུལ་ཝོ་ལེ་ཀྲོ་ནང་ལ་ད་མཚོན་ཆ་ཞེད་སྣང་ཚ་པོ་གང་ལྟར་རྦད་དེ་ཆར་པ་བབས་པ་དེར་ཁོ་ཚོ་གཡུག་གི་ཡོད་རེད་བ། འོ་དེ་ཚོ་ཤུགས་ལ་ཨ་ནི་ད་རྡོག་རྡོག་གི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་ཨ་ནི་ཕར་རྒྱལ་ཁ་ཞིག་ཐོབ་པའི་ཆེད་དུ་ད་རྦད་དེ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས། ཨ་ནི་མཚོན་ཆ་ཡིན་ན་ཞེད་སྣང་ཚ་རེ་ཚ་ཚ་ཚང་མ་ཁོ་ཚོ་བེད་སྤྱོད་བྱེད་ཡོད་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་མདང་དགོང་དུ་ད་ལྟ་ཡུཀ་རེན་གྱི་ས་ཁུལ་ཝོ་ལེ་ཀྲོ་ནང་ལ་གཡུག་པའི་གི་མཚོན་ཆ་དེ་ཨ་ནི་འཛམ་གླིང་རྒྱལ་སྤྱིའི་གི་ཁྲིམས་ནང་ལ་རྦད་དེ་དེ་བཀག་ཚར་ཡིན་པ་རེད་བ། ཨ་ནི་དེ་བཀག་ཡ་དེ་ལ་མཚན་རྟགས་ད་ལྟ་ར་ཤི་ཡ་དང་ཡུཀ་རེན་ཨ་ནི་རྒྱལ་ཁབ་23་ཚང་མ་གི་ནས་མཚན་རྟགས་བརྒྱབ་ཚར་ཡིན་ལ། ད་དེ་གི་གང་ལྟར་མཚོན་ཆ་དེ་བེད་སྤྱོད་བྱེད་ཀྱི་མེད་ལབ་མཁན་གང་ལ་རེད་བ། ད་དེ་འདྲས་ཀྱི་མཚན་རྟགས་རྒྱབ་ཀྱི་ཡོད་ན་གང་ལྟར་ད་ལྟའི་ཆར་ད་ར་ཤི་ཡའི་ངོས་ནས་བེད་སྤྱོད་བྱེད་ཀྱི་ཡོད་རེད་བ། ཨ་ནི་དེ་ཙམ་མ་ཟད་ཨ་ནི་ད་སྤྱིར་བཏང་ད་ལྟ་དེ་གི་མཚོན་ཆ་དེ་བེད་སྤྱོད་སྔོན་མ་ད་ལྟ་ར་ཤི་ཡའི་ངོས་ནས་སི་རི་ཡའི་ནང་ལ་བྱས་ཡོད་ལ་ད་རེད་བ། ད་དེ་ཡང་ད་ལྟ་ང་ཚོ་སི་རི་ཡའི་ནང་ལ་ཆ་བཞག་ན་ད་སི་རི་ཡའི་སྲིད་འཛིན་ད་ལྟ་ཨ་སར་གྱི་རྒྱབ་ལོགས་ལ་ད་ར་ཤི་ཡ་ཤུགས་ཆེ་ཤོས་ཡང་མིན་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་ལངས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐབས་སུ་ད་ལྟ་ཨ་སར་ལ་ངོ་རྒོལ་བྱེད་མཁན་གྱི་མི་མང་ལ་ད་རྒྱབ་སྐྱོར་ཨ་རི་དང་ད་ཏར་ཀི་དང་བྱེད་བསྡད་ཀྱི་རེད་བ། འོ་དེའི་སྐབས་སུ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་དེ་མི་མང་ཚོ་ཏག་ཏག་བཟོ་ཡ་ཆེད་དུ་ཨ་ནི་དེའི་མཚོན་ཆ་དེ་ཡང་བེད་སྤྱོད་བྱས་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་ཨ་ནི་ད་དེ་འདྲས་གང་ལྟར་མཚོན་ཆ་ཞེད་སྣང་ཚ་པོ་དེ་ར་གང་ལྟར་ཕ་གི་ནང་བེད་སྤྱོད་བྱས་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ད་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཀྱིས་འགྲེལ་བཤད་ག་རེ་བརྒྱབ་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་ཨ་ནི་ད་ལྟ་ར་ཤི་ཡ་ཁོ་རང་གི་ཟེར་རྒྱུ་དེ་རེད། དེང་དུས་ཀྱི་ད་དེ་འདྲའི་མཚོན་ཆ་ཡར་ལྡན་ཅན་དེ་ཚོ་ད་གང་ལྟར་ཚོད་ལྟ་ཞིག་ད་ཁོ་ཚོ་གིས་བཟོ་གི་ཡོད་ལ་ད་ཡུཀ་རེན་ནང་ལ་རེད་བ། ཨ་ནི་དམིགས་སུ་བཀར་གྱི་དེ་མཚོན་ཆ་དེ་ཚོ་བཟོ་ཚར་རེད་དེ། ཡིན་ན་བཟོ་ཚར་ནང་ལྟར་གྱི་དེ་ལ་ནུས་པ་ག་རེ་འདུག་ཨ་ནི་ནུས་པ་དེ་ང་ཚོ་ད་རྦད་དེ་འགྲེལ་བཤད་རྒྱབ་པ་ཙམ་མ་ཡིན་པ། ཨ་ནི་དེ་ནུས་པ་དེ་དངོས་གནས་ཚུལ་གྱི་ཕར་ད་ག་ཚོད་ཅིག་བྱེད་ཐུབ་ཀྱི་ཡོད་མེད་སྒང་ལ་ཨ་ནི་ཚོད་ལྟ་ལྟ་ས་རོགས་ཅིག་བྱེད་ཀྱི་ཡོད་རེད་ཟེར། གང་ལྟར་ད་ལྟའི་ཆ་ལ་ད་དེ་འདྲས་ཀྱི་འགྲེལ་བཤད་ཅིག་གང་ལྟར་ཅིག་གནས་ཚུལ་དབྱེ་ཞིབ་པ་དེ་ཅིག་བརྒྱབ་དེ་ཡོད་རེད་བ། ཨ་ནི་དེ་གི་འགྲེལ་བཤད་དེ་ད་ལྟ་ང་ཚོ་ག་རེ་ཟེར་དེ་ར་ཤི་ཡ་ཙམ་མ་ཡིན་པ། ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ད་ང་ཚོ་ད་ལྟ་ཨ་རི་ནས་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་ཡང་ད་དེ་འདྲ་བོ་ཞིག་ཡིན་ལ། ད་རྡོག་རྡོག་བཤད་པ་ན་ད་ང་ཚོ་སྐད་ཆ་སྡུག་ས་ནས་བཤད་ཡ་རེད་བ། ད་དེ་ག་འདྲ་ལབ་ན། ཨ་ནི་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ད་གང་ལྟར་དེ་རིང་དེང་དུས་ཀྱི་མཚོན་ཆ་ཡར་ལྡན་ཅན་མང་པོ་ཞེ་པོ་ཅིག་བཟོ་ཚར་བ། ཨ་རི་ཚོ་ཞེ་པོ་ཅིག་བཟོ་ཚར་བ། ད་ཡིན་ན་དེ་ཚོ་བཟོས་ཚར་ཡོད་པ་ན་དེ་གི་མཚོན་ཆ་དེ་གི་ནུས་པ་དེ་ག་ཚོད་ཡོད་མེད་དེ་ཐད་ཀར་ད་ལྟ་ར་ཤི་ཡའི་མཚོན་ཆ་མཉམ་དུ་ཞེ་དྲག་བསྡུར་མྱོང་ཡོད་མ་རེད་བ། ད་ལྟ་ར་ཤི་ཡ་དང་ཨ་རི་གཉིས་བར་ཐད་ཀར་དམག་དེ་ཤོར་མྱོང་ཡོད་མ་རེད་བ། རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་སྔོན་མ་ཨུ་རུ་སུ་སྐབས་ཀྱི་མཚོན་ཆ་དེ་ཚོ་དང་ད་ལྟ་ཨ་རི་གི་དེང་དུས་ཀྱི་མཚོན་ཆ་དེ་ཚོ་བར་ལ་ག་ཚོད་ཀྱི་ཁྱད་པར་ཡོད་མེད་དེ་ཞེ་དྲག་ཞེ་དྲག་ཞིག་ད་ལྟ་བར་དུ་གལ་དེ་འདྲ་གི་ཚོད་ལྟ་རུ་གལ་ཆེ་བྱེད་དེ་རིང་གོ་སྐབས་ཅིག་གལ་རག་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལན་ད་ལྟ་གང་ལྟར་ཨ་རི་ཡིན་ན་རེད། ཡང་མིན་ན་ཁོང་ཚོ་གི་ཡིན་ན་ཡང་ད་གང་ལྟར་ཁོང་ཚོ་གི་དེང་དུས་ཀྱི་ཡར་ལྡན་ཅན་གྱི་མཚོན་ཆ་ཚོ་ལྟ་བྱས་ཨ་ནི་ཨུ་རུ་སུ་མཚོན་ཆ་དེ་ཚོ་ག་འདྲ་སེ་ཏག་ཏག་བཟོས་འདུག་ཡང་མིན་ན་ཨུ་རུ་སུ་གི་མཚོན་ཆ་དེ་ཚོ་ལ་ཕར་ག་འདྲ་སེ་རྒོལ་ལན་སྤྲད་ཐུབ་ཀྱི་ཡོད་མེད་སྒང་ལ་ཨ་ནི་ཚོད་ལྟ་བྱེད་བཞིན་དུ་བཏང་ང་རེད། གང་ལྟར་ད་ལྟའི་ཆར་དེ་འདྲའི་གང་ལྟར་ད་ཕར་འགྲེལ་བཤད་རྒྱག་མཁན་ཡང་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆར་ད་ཕར་ད་ལྟ་ར་ཤི་ཡའི་ངོས་ནས་ད་གང་ལྟར་མཚོན་ཆ་ཞེད་སྣང་ཚ་རིགས་ཚ་ཚ་ཚང་མ་གང་ལྟར་བེད་སྤྱོད་བྱས་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་གང་ལྟར་ག་རེ་ཡིན་ན་མ་རེད། གང་ལྟར་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་མཚོན་ཆ་ཞེད་སྣང་ཚ་དེ་བེད་སྤྱོད་བྱེད་ཀྱི་གནད་འགག་ད་ག་པར་ཐུག་ཡོད་ལབ་ན། ད་གང་ལྟར་ད་ལྟའི་ཆར་ཕར་གང་ལྟར་ས་ཁུལ་གྲོང་པ་ཚང་མ་ཟ་ཡ་ལ་ད་གང་ལྟར་རྦད་དེ་ཤུགས་ཞེ་པོ་རྒྱག་ཡ། ཡང་མིན་ན་སྤྱང་ཀི་ལ་ཤ་མཐོང་བ་ནང་ལྟར་གྱི་ད་རྦད་དེ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་ཟ་གི་ཡི་ཐབས་ཤེས་བྱེད་པ་དེ་ཨ་ནི་གསལ་པོ་གསལ་རྐྱང་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་དེ་རིང་ད་ལྟ་ང་ཚོ་དམག་ས་གི་གནས་སྟངས་ལ་ཨ་ནི་ད་དམག་ས་གི་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ད་དེ་རིང་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ཡང་མིན་ན་ཏིག་ཙམ་གནས་ཚུལ་ཛ་དྲག་པོ་དེ་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་སྔོན་ལ་བཤད་པ་ནང་ལྟར་གྱི་ཨ་ནི་ད་ད་ལྟ་མདང་དགོང་དུ་ད་ལྟ་སྤྱི་ཟླ་3་པ་གི་ཚེས་14་དེ་ཚོ་ནང་ལོགས་ལ་ཨ་ནི་ད་ད་ལྟ་དེ་འདྲའི་ད་ལྟ་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་དེ་རེད། ག་ད་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེ་འདྲ་གི་ད་མཚོ་ནག་པོ་གི་ནང་ལ་ཨ་ནི་ད་དེ་རེད། ཨ་རི་གི་དེ་རེད་མི་མེད་གནམ་གྲུ་ཅིག་དང་ཨ་ནི་ད་དེ་རེད་ར་ཤི་ཡའི་གནམ་གྲུ་གཉིས་བར་ལ་ག་མདུན་འགག་བཟོ་ར་ཤོར་བྱས་ཨ་ནི་ད་ཨ་རི་གི་མི་མེད་གནམ་གྲུ་དེ་ག་ད་མཚོ་ནག་པོ་ནང་ཟག་ཡོད་པའི་དེ་འདྲ་གི་ད་གང་ལྟར་གནས་ཚུལ་ཛ་དྲག་པོ་དེ་སྐོར་ལ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་ལྟ་ཨ་རི་གི་དེ་མི་མེད་གནམ་གྲུ་དེ་གི་མིང་ལ་ག་རེ་ལབ་ཡོད་ལབ་ན། ཨ་ནི་MQ-9་རི་པར་ལབ་རེད། MQ-9་རི་པར་རེད་བ། ད་མི་མེད་གནམ་གྲུ་ལབ་ཡི་གོ་རྡོག་རྡོག་ཨིན་ཇི་སྐད་ཤོད་ན་ཌོ་རོན་ལབ་ཌོ་རོན་རེད་བ། འོ་དེ་འདྲ་ཡི་གང་ལྟར་ད་མི་མེད་གནམ་གྲུ་ལབ་ཡང་དེ་འདྲ་གི་ཌོ་རོན་དེ་ད་MQ-9་ལབ་མཁན་དེ་ཨ་ནི་མཚོ་ནག་པོ་ནང་ལ་གང་ལྟར་འཕུར་བྱས་ཨ་ནི་ཕ་གི་ནང་ལ་གང་ལྟར་ད་དེ་འདྲ་གི་གསང་ཉུལ་བཟོ་འདྲ་བྱེད་ཀྱི་ཡིན་ན་ཡང་མིན་ན་ཕ་གི་ནང་ལ་དེ་འདྲ་གསང་བའི་གི་གནས་ཚུལ་ག་རེ་ཡོད་མེད་སྐོར་ལ་ལྟ་ག་འགྲོ་མཁན་འདྲ་བོ་ཅིག་ཆགས་བསྡད་ཀྱི་རེད་བ། ཨ་ནི་དམིགས་སུ་བཀར་བྱས་དེ་གི་ད་ང་ཚོ་ག་ལོ་དེ་གི་ མི་མེད་གནམ་གྲུ་དེ་ཡང་ད་ཁོ་རང་གི་བྱེད་ལས་གཙོ་བོ་ཅིག་ཨ་ནི་དེ་འདྲ་གི་ད་གསང་ཉུལ་བྱེད་མཁན་ཡིན་ན་རེད། ཡང་མིན་ན་གསང་བའི་གནས་ཚུལ་མཁོ་སྒྲུབ་བྱེད་མཁན་གྱི་དེ་འདྲའི་གང་ལྟར་ད་མི་མེད་གནམ་གྲུ་འདྲ་ལ་གང་ལྟར་ངོས་འཛིན་ཅིག་བྱེད་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་དེ་གི་མི་མེད་གནམ་གྲུ་དེ་ཨ་ནི་ད་ད་ལྟ་མཚོ་ནག་པོའི་ནང་ལ་འཕུར་ཡོང་གི་ཡོད་རེད་བ། ཨ་ནི་མཚོ་ནག་པོའི་ནང་འཕུར་ཚར་བའི་རྗེས་ལ་ཨ་ནི་མཐའ་མ་དེ་ལ་གང་ལྟར་དེ་ར་ཤི་ཡའི་དེ་རིང་གནམ་གྲུ་གཉིས་ཨ་ནི་དེ་གི་མི་མེད་གནམ་གྲུ་དེ་ལ་འགྲམ་ལ་ཉེ་བོ་ཞེ་པོ་སླེབས་བསྡད་ཀྱི་ཡོད་རེད་བ། ཨ་ནི་དམིགས་སུ་བཀར་ཏེ་དེ་གི་ར་ཤི་ཡའི་དམག་གི་ད་གནམ་གྲུ་ལ་དེ་དམག་གི་གནམ་གྲུ་བྱས་རེད་བ། ཨ་ནི་དེ་གི་དམག་གི་གནམ་གྲུ་གཉིས་དེ་ག་རེ་ཟེར་ན། Su-27ལབ་མཁན་དེ་ཆགས་བསྡད་ཡོད་རེད་བ། འོ་དེ་གི་གནམ་གྲུ་གཉིས་དེ་གང་ལྟར་ད་མི་མེད་གནམ་གྲུ་འགྲམ་ལ་ཉེ་བོ་ཞེ་པོ་ཞིག་སླེབས་རེད་བ། ཨ་ནི་ཉེ་བོ་སླེབས་པ་ཙམ་མ་ཟད་ཨ་ནི་མཐའ་མ་དེ་ལ་གང་ལྟར་ར་ཤི་ཡའི་གནམ་གྲུ་དེ་ཚོ་གི་ངོས་ནས་ཨ་ནི་ད་ལྟ་ཨ་རི་གི་མི་མེད་གནམ་གྲུ་དེ་ལ་གང་ལྟར་སྣུམ་གྱི་བཟོ་འདྲ་བཤལ་དེ་འདྲའི་གང་ལྟར་ད་ཕའི་གནས་སྟངས་བཟོ་འདྲ་ཅིག་གང་ལྟར་ཅིག་བྱུང་ས་རེད་བ། ཨ་ནི་དེ་བྱུང་ཚར་རྗེས་ལ་གང་ལྟར་མཐའ་མ་དེ་ལ་ཨ་ནི་ད་ལྟ་ཨ་རི་གི་དེ་རིང་མི་མེད་གནམ་གྲུ་དེ་གི་ད་ང་ཚོ་ཁ་ལོ་ད་དེ་འཕུར་ཡས་ད་ང་ཚོ་ཁ་ལོ་རླུང་གཡབ་འགྲོ་ད་རླུང་འཁོར་འགྲོ་ཅིག་རེད་བ། འོ་དེ་ལ་ད་གང་ལྟར་རྐྱེན་ཤོར་ཡོད་རེད། རེད་བ། ཨ་ནི་དེ་རྐྱེན་ཤོར་ཚར་རྗེས་ལ་ཨ་ནི་འདི་གི་མི་མེད་གནམ་གྲུ་དེ་ཨ་ནི་མཚོ་ནག་པོ་ནང་ལ་ད་ཟག་ཡ་རེད་བ། ད་ཡིན་ན་མཚོ་ནག་པོ་ནང་ཟག་པ་ལ་ཡི་སྐབས་སུ་ད་དེའི་སྐབས་སུ་ང་ཚོ་གནས་ཚུལ་གནད་འགག་དེ་ག་རེ་གོ་སོང་ལབ་ན། ཨ་ནི་དེ་ཡང་ད་ལྟ་ར་ཤི་ཡའི་གནམ་གྲུ་དེ་ཚོ་ངོས་ནས་མི་མེད་གནམ་གྲུ་དེ་ལ་དེ་འདྲའི་བམ་བཟོ་འདྲ་ཡིན་ན་རེད་དམ་དེ་འདྲའི་གི་མཚོན་ཆ་བཟོ་འདྲ་བཤལ་རྗེས་ཨ་ནི་ཟག་རྒྱུ་དེ་རྩ་བ་ནས་ཆགས་ཀྱི་ཡོད་མ་རེད་བ། ད་དེ་མར་ག་འདྲ་ཟག་ལབ་ན་ད་དེ་ད་ལྟ་ཨ་རི་གི་དམག་མི་ངོས་ནས་ཨ་ནི་དེ་གནམ་གྲུ་དེ་མར་ད་ཟག་བཅུག་ཡིན་ལ་ད་མར་གཡུག་ཡིན་ལ་རེད། ད་ལྟ་ཨ་རི་གི་མི་མེད་གནམ་གྲུ་རེད་བ། ད་དེ་ག་འདྲ་ལབ་ན་ཨ་ནི་ད་ལྟ་ད་མི་མེད་གནམ་གྲུ་དེ་འཕུར་འགྲོ་ཡི་སྐབས་སུ་ཨ་ནི་དེའི་སྐབས་སུ་ད་ལྟ་ར་ཤི་ཡའི་གནམ་གྲུ་འགྲམ་ལ་ཞེ་པོ་ཉེ་བོ་ཨ་ནི་མཐའ་མ་དེ་ལ་གང་ལྟར་ཏིས་ད་དུང་ཁ་བཟོ་འདྲ་ཅིག་གང་ལྟར་ཤོར་ཡོད་ས་རེད་བ། ཨ་ནི་དེ་ཤོར་ཚར་ཡི་སྐབས་སུ་ཨ་ནི་ཨ་རི་གི་མི་མེད་གནམ་གྲུ་དེ་གང་ལྟར་གཟུགས་པོ་ཡི་ཆ་ཤས་ཅིག་ལ་རྐྱེན་ཤོར་ཚར་རེད་བ། ཨ་ནི་དེ་སྐྱོན་ཤོར་ཚར་ཡི་སྐབས་སུ་ཨ་ནི་དེ་གི་མི་མེད་གནམ་གྲུ་སྟངས་འཛིན་བྱེད་མཁན་གྱི་ད་ང་ཚོ་འཕྲུལ་ཆས་ཚང་མ་ད་ལྟ་ཨ་རིའི་དམག་མི་ལག་པར་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་གི་ངོས་ནས་ད་གང་ལྟར་དེ་མི་མེད་གནམ་གྲུ་དེ་སྟངས་འཛིན་བྱེད་ཡ་ཡིན་ན་རེད། ཡང་མིན་དེ་གི་མི་མེད་གནམ་གྲུ་དེ་གི་ད་ནམ་རྒྱུན་ལས་ལས་ཀ་བྱེད་ཐུབ་པའི་ནུས་པ་དེ་དེ་ལ་མི་འདུག་ལབ། ད་མི་མེད་གནམ་གྲུ་རྡོག་རྡོག་བཤད་ན་ཁོ་རྐྱེན་ཤོར་ཚར་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་གི་དམག་མི་ངོས་ནས་ཨ་ནི་དེ་མི་མེད་གནམ་གྲུ་དེ་ད་མཚོ་ནག་པོ་ནང་གཡུག་ཡིན་ལབ་ད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་ང་ཚོ་ད་གནས་ཚུལ་གསལ་བོ་གསལ་རྐྱང་ག་རེ་གོ་ཚུལ་ལབ་ན་ཨ་ནི་དེ་མི་མེད་གནམ་གྲུ་མཚོ་ནག་པོ་ལ་གཡུག་མཁན་དེ་ཨ་རི་གི་དམག་མི་མ་གཏོགས་ཨ་ནི་ར་ཤི་ཡའི་དམག་མི་དེ་ལ་གས་ཆགས་ཀྱི་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་དེ་ང་ཚོ་གསལ་བོ་ཅིག་གོ་ཚུལ་རེད་བ། ཨ་ནི་ད་དེ་གི་རྗེས་ལ་ད་གང་ལྟར་དེ་གནས་ཚུལ་དེ་བྱུང་ཚར་རེའི་རྗེས་ལ་ད་གང་ལྟར་གནས་ཚུལ་ཛ་དྲག་རུ་འགྲོ་བས་ཡང་མར་རྙོག་དྲ་ཞེ་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ང་ཚོ་གསར་ཁང་ཆེ་བ་མང་ཆེ་བ་ནང་ལ་ད་དཔེ་དེ་ཚང་མ་གི་གང་ལྟར་གནས་ཚུལ་སྒང་ལ་ཛ་དྲག་གི་གནས་ཚུལ་ཚང་མ་བྲིས་ཏེ་ཡོད། ད་གང་ལྟར་ག་རེ་ཟེར་ན་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་རེ་བཟུང་རྗེས་ཨ་ནི་ད་ལྟ་ཨ་རི་དང་ར་ཤི་ཡ་གཉིས་བར་ལ་ཐད་ཀར་དེ་འདྲ་གི་ད་ང་ཚོ་ཁ་ལོ་ད་གང་ལྟར་གདོང་ཐུག་ས་ལ་ད་ལན་དང་པོ་བྱུང་བ་རེད་བ། འོ་དེ་འདྲའི་གི་རྒྱུ་མཚན་ཞིག་ལ་བརྟེན་རྗེས་ཨ་ནི་གསར་ཁང་མང་ཆེ་བ་ནས་ད་དེ་ག་ད་ཛ་དྲག་གི་གནས་ཚུལ་ཞིག་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ཛ་དྲག་གི་གནས་ཚུལ་ཆགས་པ་ནང་ལྟར་གི་ཨ་ནི་ཐད་ཀར་ད་ད་ལྟ་ང་ཚོ་ཨ་རི་དང་ཨ་ནི་ར་ཤི་ཡ་གཉིས་བར་ལ་ག་ད་ཕར་ཚུར་སྐྱོན་འཛུགས་བྱས་ཡིན་ན་རེད། ཡང་མིན་ན་ཕར་ཚུར་ཁག་དཀྲི་བཟོ་འདྲ་བྱས་རེད་བ། ཡང་མིན་ན་ག་ད་ཕན་ཚུན་བར་ལ་ག་ད་ལམ་སང་འབྲེལ་བ་བཞག་བྱས་ད་དེ་དཀའ་ངལ་དེ་ག་འདྲ་ག་འདྲ་བྱུང་ཡིན་སྒང་ལ་ལམ་སང་དེ་འདྲ་ཡི་ད་ག་ད་ཕའི་སྐད་ཆ་བཟོ་འདྲ་བཤད་ག་ད་ཅིག་འགོ་བཙུགས་ཚར་རེད་བ། ཨ་ནི་ད་གང་ལྟར་དེ་གང་ལྟར་གནས་ཚུལ་བྱུང་ཚར་རེའི་རྗེས་ལ་ཨ་ནི་ད་དེ་ལྟར་གང་ལྟར་ཨ་རི་གི་ནང་ལ་དྲི་བ་ཞེ་པོ་ཞིག་སླེབས་བསྡད་ཀྱི་ཡོད་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ཨ་རི་གི་དེ་ད་ང་ཚོ་པེན་ཊ་གོན་ནང་ལ་ད་དྲི་བ་ཞེ་པོ་སླེབས་བསྡད། ག་ཟེར་ན་ད་པེན་ཊ་གོན་དེ་ད་ལྟ་ཨ་རི་གི་བདེ་སྲུང་ལས་ཁུངས་གལ་ཆེ་ཤོས་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་ང་ཚོ་པེན་ཊ་གོན་གི་དེ་རིགས་ད་ང་ཚོ་ཁ་ལོ་ད་མགྲིན་ཚབ་པ་ད་ལྟ་པེཊ་རེ་ཀར་ལབ་མཁན་དེ་ད་གང་ལྟར་གསར་འགོད་པ་གསར་འགོད་གསལ་བསྒྲགས་ལ་དྲི་བ་མང་པོ་ལ་ཁོས་ལན་བརྒྱབ་པ་རེད་བ། ཨ་ནི་ལན་བརྒྱབ་པའི་སྐབས་སུ་དང་པོ་དེ་ལ་ད་ལྟ་ཁོས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ད་ལན་ད་ལྟ་ར་ཤི་ཡའི་གནམ་གྲུ་བཏང་མཁན་གཉིས་དེ་ཡི་གང་ལྟར་བྱེད་སྟངས་དེ་རྩ་བ་ཉིད་ནས་ད་ནམ་རྒྱུན་དང་འདྲ་བོ་དེར་མ་རེད་ལབ། ད་དེ་དུས་གང་ལྟར་ཁ་ལོ་དེ་ཁྱད་མཚར་བོ་དེར་བྱས་བྱས་ལབ་པ་རེད་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་ཨ་ནི་དེ་གི་གནམ་གྲུ་བཏང་མཁན་དེ་ཚོ་དཔེ་སྐྱོ་བོ་ཞེ་པོ་རེད་ཤག་ད་དུང་བཤད་ན་ཁོ་ཚོ་ལ་སྦྱོང་བརྡར་ཁོ་རང་མི་འདུག་ལབ། ད་དཔེ་དེ་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་ཨན་པྲོ་ཕེ་ཤ་ནལ་རེད་ལབ། ད་དུང་བཤད་ན་གནམ་གྲུ་ཡག་པོ་བཏང་ཤེས་ལ་མ་ཤེས་ལ་དེ་འདྲ་གི་བཟོ་ལྟ་རེད་ཤག་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་མདང་དགོང་དུ་ར་ཤི་ཡའི་བྱེད་སྟངས་དེ་ཏིག་གང་ལྟར་ཏག་ཏག་བསྡད་ཡོད་མ་ལབ་མཁན་དེ་འདྲའི་གང་ལྟར་ད་ཁོ་རང་གི་སྐྱོན་བརྗོད་ཤུགས་ཆེ་བོ་འདྲ་ཅིག་གང་ལྟར་བྱེད་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་ད་ལྟ་ཕར་ཕྱོགས་དེ་ལ་ར་ཤི་ཡའི་ངོས་ནས་སྐད་ཆ་ག་རེ་བཤད་ཡོད་ན་ཨ་ནི་ད་གང་ལྟར་རྡོག་རྡོག་ར་ཤི་ཡའི་ངོས་ནས་ཨ་ནི་ཨ་རི་གི་ངོས་ནས་གང་ལྟར་ད་དཔེ་དེ་ང་ཚོ་ར་ཤི་ཡའི་ས་མཚམས་དང་བརྒལ་ནས་ད་འཛུལ་ཡོང་གི་འདུག་ཟེར། རེད་བ། ད་དེ་ཡང་ད་ལྟ་ང་ཚོ་མཚོ་ནག་པོ་ནང་ལ་ད་ལྟ་ཁྲི་མི་ཡ་ཡོད་རེད་བ། ད་ལྟ་ད་ས་ཆ་ད་ཡུཀ་རེན་རེད། དེ་ཡིན་ན་2014ལ་ར་ཤི་ཡའི་ངོས་ནས་ས་ཆ་རེད་བ། འོ་དེའི་འགྲམ་དེ་ཚོ་ལ་གང་ལྟར་ད་ཨ་རི་གི་དེ་དམག་གི་གནམ་གྲུ་དེ་འཕུར་ཡོང་གི་འདུག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་གི་ས་མཚམས་དང་བརྒལ་ནས་འཕུར་ཡོང་གི་སྐབས་སུ་ཨ་ནི་དེ་གི་100%དེའི་གང་ལྟར་ཕའི་ལས་ཀ་ཡག་ག་བྱེད་ཡོད་མ་ལོག་ད་ཨ་ནི་དམིགས་སུ་བཀར་བྱས་དེ་གི་ད་མི་མེད་གནམ་གྲུ་དེ་ཡང་ད་དམིགས་སུ་བཀར་བྱས་དེ་རིགས་ཀྱི་གསང་བའི་ལས་ཀ་བྱེད་མཁན་རུ་ཆགས་བསྡད་འདུག་བ། འོ་དེ་འདྲ་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་གང་ལྟར་ད་ར་ཤི་ཡའི་ངོས་ནས་ད་གཏོར་དང་ཡ་མ་དེ་ཡིན་ན་དེ་ལྟ་ལ་གནམ་གྲུ་འཕུར་གྱི་རྒྱུ་མཚན་དེ་འདྲ་འགྲོ་ཡིན་ལབ་ཀྱི་རེད་བ། ཨ་ནི་དམིགས་སུ་བཀར་བྱས་དེ་འདྲ་དཔེར་ན་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ཀྱིས་ནི་དེ་ཁས་ལེན་ཁོ་རང་བྱེད་ཀྱི་ཡོད་མ་རེད། ག་རེ་ཁས་ལེན་བྱེད་ཀྱི་ཡོད་མ་རེད་ན་ཨ་ནི་ང་ཚོ་ར་ཤི་ཡའི་དེ་འདྲ་གི་གནམ་གྲུ་དེ་ཁྱེད་ཚོ་ཨ་རི་དེ་ཚོ་རྡུང་ཁོ་རང་མེད་ད་ལབ། ད་རྡོག་རྡོག་བཤད་ན་ཨ་ནི་ཁྱེད་ཚོ་ཨ་རི་གནམ་གྲུ་དེ་མི་མེད་གནམ་གྲུ་མར་ཟག་གི་དེ་ཁྱེད་རང་ཚོ་མི་མེད་གནམ་གྲུ་ལ་རྐྱེན་ཤོར་ནས་ཟག་རྒྱུ་མ་གཏོགས་ཨ་ནི་ང་ཚོ་ཡི་དེ་འདྲ་ཁས་ཁུར་བྱས་མེད་ལབ་རེད། རེད་བ། ཨ་ནི་དེ་བྱས་པ་ཙམ་མ་དེ་དེ་འདྲ་བཤད་པ་ཙམ་མ་ཟད་ཨ་ནི་ར་ཤི་ཡའི་བདེ་སྲུང་བཀའ་བློན་གྱིས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ང་དེ་འདྲའི་གང་ལྟར་ད་ཨ་རི་གི་མི་མེད་གནམ་གྲུ་ཟུར་པ་ཅིག་གང་ལྟར་ད་ང་ཚོ་ཡི་ར་ཤི་ཡའི་ས་མཚམས་དེ་བརྒལ་ནས་འཕུར་ཡོང་གི་འདུག་རེད་བ། ཨ་ནི་འཕུར་ཡ་ཙམ་མ་ཟད་ཨ་ནི་དེ་གི་མི་མེད་གནམ་གྲུ་དེ་ང་ཚོ་ངོས་འཛིན་ཐུབ་ཀྱི་མི་འདུག་ལབ། ད་ཡང་ནི་དེ་གི་མི་མེད་གནམ་གྲུ་སུ་གི་ཡིན་ད་ཟེར་ངོས་འཛིན་ཞེ་དྲག་ཐུབ་ཀྱི་མི་འདུག་ལབ་རེད་བ། ཨ་ནི་ངོས་འཛིན་མ་ཐུབ་པའི་དེ་དང་རྡོག་རྡོག་བཤད་ཡོད་ན་ཨ་ནི་དེ་མི་མེད་གནམ་གྲུ་དེ་ནང་ལ་ཡང་ཏིག་ག་ཚོད་ང་ལོ་ད་ཕེ་ག་ད། མཚོན་རྟགས་ཟུར་པ་ཅིག་གང་ལྟར་ད་ཅིག་ཡར་བ་དེ་གང་ལྟར་ཏིག་ཨ་རི་གི་མེད་པ་ཟུར་པ་ཅིག་གང་ལྟར་ཟེར་ནས་བཏང་ཡིན་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་གི་ངོས་འཛིན་ཐུབ་ཀྱི་མི་འདུག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ལམ་སང་ང་ཚོ་ཡི་དེ་འདྲ་ད་ང་ཚོ་ཡི་དམག་གི་གནམ་གྲུ་གཉིས་ཁོ་ལམ་སང་བཏང་དགོས་བྱུང་ཟེར། དེ་བཏང་ཡ་དེ་ག་རེ་ཟེར་ན་ཨ་ནི་ང་ཚོ་རང་གི་དེ་འདྲ་གི་ད་བས་ད་ད་ལྟ་དེ་ཁི་རི་མི་ཡའི་ནང་དེ་འདྲ་ར་ཤི་ཡའི་མཚོ་དམག་ཡིན་ན་རེམ་ར་ཤི་ཡའི་མཁའ་དམག་དེ་འདྲ་ཡར་བ། འོ་དེ་འདྲ་གི་བདེ་འཇགས་ཆེད་དུ་ལམ་སང་དེ་བཏང་ཡིན་ཟེར་བ། འོ་དེ་བཏང་རྗེས་ལ་ཨ་ནི་ད་དེ་འདྲ་གང་ལྟར་དཀའ་ངལ་བཟོ་ར་བྱུང་ཡ་མ་གཏོགས་ཨ་ནི་གཞན་མ་དེ་འདྲ་ང་ཚོ་རྦད་དེ་ར་ཤི་ཡའི་ངོས་ནས་ཀྱག་ཀྱག་གི་བཟོ་བྱས་རྗེས་ཨ་ནི་ཨ་རི་གི་དེ་འདྲའི་ད་ག་ལོ་དེ་མི་མེད་གནམ་གྲུ་དེ་ལ་ད་པའི་དཀའ་ངལ་བཟོ་ར་གས་སྤྲད་མེད་ཟེར་ག་ད་དེ་འདྲའི་སྐད་ཆ་ཅིག་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་བཤད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་ག་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་དེ་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད་བ། ཨ་ནི་ཁས་ལེན་མ་བྱས་ཚབ་ལ་ཨ་ནི་ད་ག་ད་དེ་ད་རུང་ཨ་རི་གི་ནོར་སྐྱོན་རེད་ལ། ནོར་སྐྱོན་ག་རེ་ཟེར་ན་ཨ་ནི་ཁྱེད་ཚོ་གི་ངོས་ནས་ད་ང་ཚོ་རྦད་དེ་ར་ཤི་ཡའི་ས་མཚམས་དང་བརྒལ་ནས་འཛུལ་ཡོང་གི་འདུག་ཟེར་ག་ད་དེ་འདྲའི་ཅིག་འགྲེལ་བཤད་བཟོ་ར་ཅིག་རྒྱག་ཡ་རེད་བ། ཨ་ནི་ད་ད་རུང་དེ་མཉམ་ད་རུང་ར་ཤི་ཡའི་ངོས་ནས་ད་དེ་ལས་ཡང་ཏིག་ད་ཨ་རི་གི་མི་མེད་གནམ་གྲུ་དེ་ཕེ་ད་ཁི་རི་མི་ཡ་ཕྱོགས་ལ་འཕུར་ཡ་ལ་ད་རུང་ཡང་ཁོ་ཚོ་འགྲེལ་བཤད་ཏིག་ད་ཁ་ལོ་ཏིག་ཞེད་སྣང་ཚ་པོ་ག་རེ་སྐྱེ་ལབ་ན་ད་རྡོག་རྡོག་ཤོད་ན་ཁྱེད་ཚོ་གི་ངོས་ནས་ག་རེ་བྱེད་འདུག་ལབ་ན་ཨ་ནི་ཁྱེད་ཚོ་གི་དེ་འདྲའི་གསང་ཉུལ་གྱི་དེ་འདྲའི་མི་མེད་གནམ་གྲུ་ང་ཚོ་ར་ཤི་ཡའི་ས་ཁུལ་ཁི་རི་མི་ཡའི་འདྲ་བོ་དང་དེ་ཚོ་ལ་བཏང་རྗེས་ཨ་ནི་དེའི་ནང་ནས་གསང་བའི་གི་གནས་ཚུལ་ཚང་མ་བསྒྲུགས་རྗེས་ཨ་ནི་ཁྱེད་ཚོ་གི་ཡུཀ་རེན་ལ་སྤྲད་ཀྱི་འདུག་ཟེར་བ། ཨ་ནི་ཡུཀ་རེན་ལ་སྤྲད་ཚར་རྗེས་ལ་ཨ་ནི་ང་ཚོ་ལ་དཀའ་ངལ་དེ་རེད་ད་གང་ལྟར་རིམ་པ་རིམ་པ་ཡོང་འདུག་ཟེར་བ། འོ་དེ་འདྲའི་རྒྱུ་མཚན་ཅིག་ལ་བརྟེན་རྗེས་ཨ་ནི་ད་གང་ལྟར་མདང་དགོང་དེ་གནས་ཚུལ་དེ་བྱུང་བ་རེད་ཟེར་ག་ད་དེ་འདྲ་གི་ད་འགྲེལ་བཤད་བཟོ་རོགས་ཅིག་ད་ལྟ་ར་ཤི་ཡའི་ངོས་ནས་རྒྱག་ཡ་ཅིག་ཆགས་བསྡད་འདུག་བ། ད་ཡིན་ན་གང་ལྟར་ར་ཤི་ཡའི་ངོས་ནས་དེ་འདྲའི་གང་ལྟར་ཁོང་ཚོ་གི་ས་མཚམས་དང་བརྒལ་སོང་ཙང་འགྲེལ་བཤད་རྒྱག་གི་ཡོད་ན་ཚུར་ཕྱོགས་དེ་ལ་ཨ་རི་གི་ངོས་ནས་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད། ཨ་རིའི་ངོས་ནས་ག་རེ་ཁས་ལེན་བྱེད་མ་ན་ཨ་ནི་ང་ཚོ་ཡི་དེ་འདྲའི་ར་ཤི་ཡའི་ས་མཚམས་ཅིག་བརྒལ་ནས་རྩ་བ་ཉིད་ནས་འགྲོ་མེད་ད། ང་ཚོ་ད་ལྟ་དེ་གི་མི་མེད་གནམ་གྲུ་འཕུར་ས་དེ་འཛམ་གླིང་རྒྱལ་སྤྱིའི་གི་དེ་འདྲའི་ཚོང་ལམ་ཅིག་ཡིན་པ་མ་གཏོགས་དེ་སུ་གང་ལ་བདག་སྐྱོང་དེ་འདྲ་གི་ད་ཚོང་ལམ་ཅིག་ག་གས་འགྲོ་མེད་ཟེར་ག་ད་དེ་འདྲའི་ཨ་རི་གི་དེ་རྩ་བ་ཉིད་ནས་ག་ད་ཁས་ལེན་ཅིག་ག་ད་ཅིག་བྱེད་བསྡད་ཀྱི་མི་འདུག་རོ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་ག་ད་ད་ལྟའི་ཆར་ཕྱོགས་གཉིས་ཀ་ཡི་བར་ལ་ད་ཁ་ལོ་ཏིག་ཕར་ཚུར་ཁག་དཀྲི་བཟོ་ར་དང་ཨ་ནི་སྐྱོན་བརྗོད་ཟེར་ར་བྱུང་ཡས་མ་གཏོགས་ཨ་ནི་ཞེ་དྲག་ཞེ་དྲག་ག་ད་ཕན་ཚུན་གཉིས་བར་ལ་གཅིག་ནོར་བ་དང་གཅིག་ག་ད་ཅིག་ཏག་ཏག་བསྡད་མེད་པའི་དེ་འདྲའི་ཁས་ལེན་བཟོ་ར་བྱེད་ད་ལྟའི་ཆ་ལ་ག་ལ་གང་འཚམ་མེད་པའི་བཟོ་ར་ཅིག་ཆགས་ཤར་བ། ད་ཡིན་ན་དེ་གི་རྗེས་ལ་ང་ཚོ་དྲི་བ་ཆེ་ཤོས་དེ་ག་རེ་སླེབས་ལབ་ན་ཨ་ནི་ད་ད་ལས་དེ་འདྲ་དེ་གི་རྙོག་དྲ་དེ་ལ་བརྟེན་རྗེས་ཨ་ནི་ཕྱོགས་གཉིས་ཆར་གྱི་ནས་རྙོག་དྲ་དེ་ལ་འགྲེལ་བཤད་ག་རེ་རྒྱག་གི་རེད། ཡང་མ་དེའི་རྙོག་དྲ་དེ་ལ་གཞིགས་པའི་ཕྱོགས་གཉིས་ཆར་གྱི་ངོས་ནས་ཕན་ཚུན་བར་ལ་ཡ་ལན་ག་རེ་འདྲ་སྤྲད་ས་རེད་ལབ་མཁན་དེ་ད་དྲི་བ་ཆེ་ཤོས་ཨིན་ཇིའི་སྐད་དུ་མ་སོང་ན་biggest question་འདི་ཆགས་བསྡད་ཡོད་རེད། དེ་ག་རེ་ལབ་ན་ཨ་ནི་ད་ལན་དེ་ལ་ཡ་ལན་སྤྲད་སྟངས་གཅིག་ནོར་བ་ཡིན་ན་ཨ་ནི་དམག་ཤོར་གྱི་རེད་ཁོ་གཉིས་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ལྟ་མདང་དགོང་དུ་ད་ལྟ་ང་ཚོ་གསར་ཁང་ཆེ་ཁག་ཚང་མ་ནང་ལ་གལ་ཆེའི་གསར་འགྱུར་ལ་དེ་གི་གནད་འགག་དེ་ཆགས་བསྡད། ད་རྡོག་རྡོག་ཤོད་ན་ཁོ་གཉིས་བར་ལ་ཡ་ལན་སྤྲད་སྟངས་ནོར་ཡང་མ་ན་ཁོ་གཉིས་བར་ལ་ཏིག་ཕན་ཚུན་བར་ལ་ད་ང་ཚོ་ཁ་ལོ་ད་ང་ཚོ་ཨིན་ཇི་སྐད་དུ་misunderstanding་ལབ་དགོས་རེད་བ། ཏིག་གང་ལྟར་ཕན་ཚུན་བར་ལ་ད་ང་ཚོ་དེ་ཁ་ལོ་ད་ཏིག་མགོ་མ་ཚོས་པ་ལ་བརྟེན་བྱས་ཨ་ནི་ཏིག་ད་ཡ་ལན་ཤུགས་ཆེ་ལབ་ཡོང་ན་ཨ་ནི་དམག་ཤོར་ཡ་གི་ཉེན་ཁ་ཡོད་རེད་བ། འོ་དེ་འདྲ་རྒྱུ་མཚན་ཅིག་ལ་བརྟེན་བྱས་ད་ང་ཚོ་གལ་ཆེ་ཆེ་ག་རེ་ལྟ་ལབ་ན་ཨ་ནི་ཕྱོགས་གཉིས་ཆར་གྱི་ངོས་ནས་ད་དེ་ལ་ལྟ་སྟངས་དང་ཡང་མ་ན་དེ་ལ་ད་ཡ་ལན་ག་རེ་སྤྲད་འདུག་ལབ་ནི་ད་ང་ཚོ་གལ་ཆེ་ཆེ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་སྤྱིར་བཏང་ད་ལྟའི་ཆར་ད་ལྟ་གནས་ཚུལ་དབྱེ་ཞིབ་པ་མང་ཆེ་བ་ཞིག་སྐད་ཆ་ག་རེ་བཤད་ལབ་ན་ད་ད་ལྟའི་ཆར་གང་ལྟར་ཕྱོགས་གཉིས་ཆར་གྱི་ངོས་ནས་ད་དེའི་སི་མ་ང་ཚོ་ཨིན་ཇི་སྐད་ཙམ་པོ་ན་calm down་བྱེད་ལ་ད་དོ་ཆ་དེའི་སི་མ་ལྷོད་ལྷོད་བྱེད་དགོས་ལ་ད་རོ་ད་ལྷོད་ལྷོད་མ་བྱས་ལམ་སང་ཞེད་སྣང་ཚ་པོ་དེར་ཟས་ཀྱི་ལམ་སང་ཅིག་ཆགས་ན་ཨ་ནི་དེ་གི་དཀའ་ངལ་དེ་ཕྱོགས་གཉིས་ཆར་མ་གཏོགས་གལ་འཕྲད་ཡ་མ་ལ་རོ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་གང་ལྟར་གནས་ཚུལ་དབྱེ་ཞིབ་མང་ཆེ་བས་སྐད་ཆ་ག་རེ་བཤད་ལབ་ན་ད་ལན་གྱི་ནོར་འཁྲུལ་དེ་ཕྱོགས་གཉིས་ཆར་ཡ་རེད་རོ། ཡིན་གཅིག་ག་གཅིག་གི་ནོར་ཡ་དང་གཅིག་གི་འགྲིག་ཡ་དེ་གལ་ཡ་མ་རེད་ཡ་མ་རེད་ཟེར་རོ། འོ་དེ་འདྲ་ཡི་གང་ལྟར་གནད་འགག་ཅིག་ལ་གཞིགས་རྗེས་ཨ་ནི་ཡིན་གཅིག་ག་གཅིག་མ་ད་ལྷོད་ལྷོད་བཞིན་བསྡད་དགོས་ལ་རོ། ཨ་ནི་དམིགས་སུ་བཀར་གྱི་དེ་རིང་ག་ལ་སྐད་ཆ་བཤད་མཁན་མང་ཆེ་བ་དམག་དང་དེ་ཚོ་སྒང་ལ་ཨ་ནི་དམིགས་སུ་མཚོན་ཆ་དེ་ཚོ་སྒང་ལ་ཉམས་ཞིབ་བྱེད་མཁན་དེ་རིགས་ཀྱི་ད་གནས་ཚུལ་དབྱེ་ཞིབ་པ་ཚོ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་ཚང་མ་ངོས་ནས་དེ་འདྲ་གི་འགྲེལ་བཤད་ཅིག་རྒྱག་ག་ཅིག་ཆགས་ཡོད་རེད་བ། ད་དེ་འདྲའི་འགྲེལ་བཤད་ཅིག་རྒྱག་གི་ཡོད་ན་གང་ལྟར་ད་མདང་དགོང་དུ་དེ་འདྲ་ཨ་རིའི་ངོས་ནས་ད་དེ་ལྟར་ང་ཚོ་ག་རེ་ཟེར་དེ་དེ་ལྟར་ཨ་རིའི་ནང་ལ་ཡོད་རྒྱུ་དེ་འདྲ་ར་ཤི་ཡའི་ད་ང་ཚོ་གཞུང་ཚབ་ཚུར་སྐད་བཏང་ཡོད་རེད་བ། ཨ་ནི་གཞུང་ཚབ་ཚུར་སྐད་བཏང་རྗེས་ད་གང་ལྟར་བཀར་གྱི་ཡོད་རེད། ག་རེ་བཀར་གྱི་རེད་ན་ད་གང་ལྟར་བྱ་ལས་ཁྱེད་ཚོ་ར་ཤི་ཡའི་ངོས་ནས་བྱེད་སྟངས་དེ་འགྲིག་མ་སོང་། ཨ་ནི་ར་ཤི་ཡའི་ངོས་ནས་བྱེད་སྟངས་དེ་ལ་ཏིས་ད་ང་ཚོ་ཁ་ལ་ད་དེ་འདྲའི་གི་དགོངས་དག་འདྲ་ཞུ་ཡོད་མདོག་མདོག་དེ་འདྲའི་གང་ལྟར་ཆེད་དུ་གང་ལྟར་ད་ར་ཤི་ཡའི་གཞུང་ཚབ་གང་ལྟར་ཨ་རི་གི་ད་དེ་འདྲའི་ཚུར་སྐད་བཏང་ཡོད་རེད་བ། ད་ཡིན་ན་སྐད་བཏང་ཡིན་ན་གང་ལྟར་ར་ཤི་ཡའི་གཞུང་ཚབ་ཀྱི་ངོས་ནས་གང་ལྟར་ད་ད་ལན་གྱི་ནོར་འཁྲུལ་དེ་གང་ལྟར་ཨ་རི་གི་ངོས་ནས་དེ་འགྲིག་མ་སོང་མདོག་མདོག་དེ་འདྲའི་གང་ལྟར་སྐད་ཆ་ཞིག་བཤད་ཡོད་རེད་བ། ད་ཡིན་ན་དེ་འདྲའི་སྐད་ཆ་ཞིག་བཤད་ཀྱི་ཡོད་བ་ནས་གང་ལྟར་ར་ཤི་ཡའི་ངོས་ནས་ དེ་ཡང་ཕི་ན་སྐད་ཆ་བཤད་སྟངས་ཏོག་ཙམ་ཡག་པོ་ཡོད་རེད། ད་ར་ཤི་ཡའི་གཞུང་ཚབ་པ་ལ་ཨ་ནི་ག་རེ་བཤད་ལབ་ན་ཨ་ནི་ང་ཚོ་འདྲ་བོ་ཆ་བཞག་ན་ཨ་ནི་ཨ་རི་མཉམ་དུ་དམག་དེ་ར་རྒྱག་ཡག་གི་འདོད་པ་རྩ་བ་ཉིད་ནས་མེད་ཟེར། ག་ད་ཨ་རི་མཉམ་དུ་རྙོག་དྲ་དེ་ར་བསླང་ཡག་འདོད་པ་རྩ་བ་ཉིད་ནས་མེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ཡིན་གཅིག་མིན་གཅིག་ད་ཕན་ཚུན་ཕན་ཚུན་བར་ལ་གོ་དོན་མ་བདེ་བ་བྱེད་རོགས་བྱེད་ཟེར་དེ་འདྲའི་ཁོས་སྐད་ཆ་བཤད་རེད་བ། ཨ་ནི་དེ་ལས་གལ་ཆེ་དེ་ཨ་ནི་ང་ཚོ་ར་ཤི་ཡའི་དམིགས་ཡུལ་དེ་ཨ་ནི་ད་གང་ལྟར་ཨ་རི་གི་མི་མང་དང་ཨ་ནི་ར་ཤི་ཡའི་མི་མང་ཁོ་རང་ཆེད་དུ་ལས་ཀ་བྱེད་མ་གཏོགས་ཨ་ནི་ཕན་ཚུན་བར་ལ་དེ་འདྲ་གི་ད་གདོང་ཐུག་ཡོང་ཡ་དང་ཡང་མིན་ན་ཕན་ཚུན་བར་ལ་དེ་འདྲའི་དམག་སོགས་ལ་རྒྱག་ཡ་གི་དེ་འདྲའི་འཆར་གཞི་རྩ་བ་ཉིད་ནས་མེད་ཟེར། གང་ལྟར་ཁོས་གཙང་མ་གཙང་རྐྱང་འདྲ་ཅིག་གང་ལྟར་སྐད་ཆ་བཤད་ཡ་ཅིག་ཆགས་ཀྱི་འདུག་བ། ཨ་ནི་དེ་མཉམ་ད་རུང་ཁོ་རང་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ད་ལན་ད་ལྟ་ཁོ་ཨ་རི་དེ་འདྲའི་སྐད་བཏང་ཡ་ནང་ལ་ཨ་ནི་ད་ལྟ་ར་ཤི་ཡའི་གཞུང་ཚབ་དང་ཨ་རི་དེ་འདྲའི་ད་ང་ཚོ་སྐུ་ཚབ་བར་ལ་སྐད་ཆ་བཤད་ནང་ལ་གང་ལྟར་ད་ཕན་ཚུན་བར་ལ་གྲོས་མོལ་དེ་ཡག་པོ་བྱུང་སོང་འདུག་བ། ཨ་ནི་ཡག་པོ་བྱུང་བ་མ་ཚད་གང་ལྟར་ཕན་ཚུན་གཉིས་ཆར་བར་ལ་དེ་འདྲ་གི་ད་གང་ལྟར་ཏིག་ཙམ་ད་ཁས་ལེན་བྱས་དེ་དེ་འདྲ་འདྲ་བོ་བྱུང་སོང་འདུག་དེ་འདྲ་གང་ལྟར་ད་འགྲེལ་བཤད་བཟོ་བ་ཞིག་གང་ལྟར་ཁོ་རང་ད་ཁོ་དེ་འདྲ་གི་གསལ་བསྒྲགས་འདྲ་བོ་ཞིག་ཁོ་རང་གི་བྱེད་བསྡད་འདུག་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཕྱོགས་གཉིས་ཆར་གྱི་ངོས་ནས་ད་གང་ལྟར་ད་ཏིག་ཏིག་ག་ལོ་གནས་ཚུལ་དེ་མ་ཏིག་ཆུང་རུ་བཏང་ཡ་ཐབས་ཤེས་བྱེད་ཡ་རེད་བ། ཨ་ནི་དེ་བྱེད་ཀྱི་ད་གང་ལྟར་དེ་འདྲའི་འགན་འཁྲི་བཟུང་ཡ་ཕྱོགས་གཉིས་ཆར་ལ་ཡ་རེད་བ། དེ་མ་གཏོགས་ཟ་ལིང་བ་ལིང་ད་དེར་བྱས་ཀྱི་འདྲ་མ་ར་ཆགས་ན་ཨ་ནི་འཛམ་གླིང་ཁྱོན་ཡོངས་ཁོ་རང་དཀའ་ངལ་འཕྲད་ཉེན་ཁ་ཡོད་རེད་བ། རེད་བ། འོ་དེ་འདྲའི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕྱོགས་གཉིས་ཆར་གྱི་དེ་འདྲའི་གི་ད་གང་ལྟར་གནས་སྟངས་འདྲ་བོ་ཅིག་ཡོང་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་གང་ལྟར་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲའི་ཨ་རི་གི་དེ་འདྲའི་ད་དེ་འདྲའི་གི་དམག་གི་གནམ་གྲུ་དེ་ལ་སྐྱོན་བརྗོད་བྱས་དེ་ལ་ད་ཏིག་འགྲིག་གི་ལ་རེད་བ། ད་དེ་འགྲིག་ཡ་ག་རེ་ལབ་ན་ཨ་ནི་ད་ད་ལན་ད་ལྟ་ཨ་རི་གི་དེ་འདྲའི་གི་ད་ཕའི་ད་ལྟ་མི་མེད་གནམ་གྲུ་བཏང་ཡ་དེ་གནམ་གྲུ་དེ་ཡང་ད་ད་སང་ཉིན་ཙམ་གཅིག་པུ་མ་ཡིན་པ་ཨ་ནི་དེ་གི་མི་མེད་གནམ་གྲུ་དེ་ཡང་ཡང་ཏིག་སེ་མཚོན་ཆ་གཞན་སྣ་ཚོགས་དེ་ལ་ཁུར་ཡའི་ནུས་པ་དེ་ལ་ཡ་ལབ། ད་དེ་དེ་ཡང་ད་ལྟ་ང་ཚོ་མཚོན་ཆ་སྒང་ལ་ཉམས་ཞིབ་བྱེད་མཁན་གྱི་ད་ཨ་རི་གི་དེ་འདྲ་གི་གནས་ཚུལ་དབྱེ་ཞིབ་པ་དེ་ལབ་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ར་ཤི་ཡའི་ངོས་ནས་ཡང་དེའི་སྒང་ལ་ཏིག་སེ་ག་ལབ་ད་ལམ་སང་ད་པའི་གནམ་གྲུ་བཏང་བྱས་དེ་ག་རེ་ཡིན་མིན་ལྟ་ག་བསྡད་ན་ཁོ་ཏིག་སེ་འགྲིག་གི་ཡོད་ལབ་རེད་བ། དཔེར་ན་ཆ་བཞག་ད་ལྟ་ར་ཤི་ཡའི་གཞུང་ཚབ་ཀྱིས་ད་ལྟ་ཨ་རི་ལ་དུང་སྐྱོན་བརྗོད་ག་རེ་བྱས་ལབ་ན་ཨ་ནི་ཁྱེད་ཚོ་ཡང་བསམ་བློ་བཏང་དང་བསམ་བློ་ག་རེ་བཏང་ལབ་ན་ཨ་ནི་རྦད་དེ་གལ་སྲིད་ང་ཚོ་ར་ཤི་ཡའི་དེར་གི་མི་མེད་གནམ་གྲུ་བཟོ་ར་ཅིག་ཨ་ནི་ཁྱེད་ཚོ་རྦད་དེ་ཁྱེད་ཚོ་གི་རྒྱལ་ས་ནིའུ་ཡོག་འདྲ་བོ་ཡིན་ན་རེད། ཡང་ན་ཁྱེད་ཚོ་གི་དེ་འདྲའི་ས་ཁུལ་གལ་ཆེ་འགྲམ་དུ་འཕུར་ཡོང་བ་ན་ཨ་ནི་ཁྱེད་ཚོ་ག་རེ་བསམ་ས་རེད། རེད་བ། འོ་དེ་དང་ད་ཞིག་པའི་ཨ་ནི་ང་ཚོ་གི་ས་ཁུལ་འགྲམ་ཐག་རིང་ཁྱེད་ཚོ་འཕུར་ཡོང་བ་དེ་ག་ད་ཏིག་ག་ད་ཕན་ཚུན་བར་ལ་བསམ་བློ་བཏང་དགོས་རེད་དོ། དེ་འདྲའི་ག་ད་སྐད་ཆ་འདྲ་བོ་ཞིག་ག་ད་ཅིག་བཤད་ཆ་ཡི་འདུག་བ། ད་ཡིན་ན་རྙོག་དྲ་དེ་ག་རེ་ཆགས་ལབ་ན་ཨ་ནི་ད་ད་ལྟ་ང་ཚོ་ར་ཤི་ཡའི་ས་ཁུལ་ཡིན་ལབ་མཁན་ཁྲི་མི་ཡ་ལབ་མཁན་དེ་ཨ་རི་གི་ངོས་འཛིན་ཁོ་ར་བྱེད་ཀྱི་ཡོད་མ་རེད། དེ་ར་ཤི་ཡ་ཡིན་པ། རེད་བ། ད་འདི་ག་ལ་ད་དེ་འདི་ད་2014་ལ་ད་ལྟ་ར་ཤི་ཡའི་ངོས་ནས་ཡུཀ་རེན་རྩ་འཕྲོག་ནས་ཟ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་འདི་གི་ས་ཁུལ་གང་ལྟར་ད་ད་ལྟ་ཡུ་རོབ་མང་ཆེ་བ་རེད། ཨ་ནི་ཨ་རི་སུ་གང་ཞིག་དེ་ངོས་འཛིན་བྱེད་ཀྱི་ཡོད་མ་རེད། ད་ཕལ་ཆེར་རེད། རྒྱ་མི་དང་དེ་ཕལ་ཆེར་ངོས་འཛིན་བྱེད་ཀྱི་མེད་བསམ་སོང་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་ངོས་འཛིན་མ་བྱས་ན་ཡང་ཨ་རི་གི་བཏང་ཡ་དེ་ལ་ཡང་ཕྱོགས་གཞན་པ་ཞིག་ནི་ཁོ་རྒྱུ་མཚན་ཡིན་སྲིད་ཀྱི་རེད་བ། ད་གང་ལྟར་དེ་ཡུཀ་རེན་གྱི་རེད་དོ། དེ་འདྲའི་གང་ལྟར་གནད་འགག་ཞིག་ནི་གང་ལྟར་བཏང་ཡ་ཡིན་སྲིད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་མདང་དགོང་དུ་ཨ་ནི་བྷི་ན་ལ་ད་གང་ལྟར་གནས་ཚུལ་རྙོག་དྲ་ཅན་ལབ་རེམ་གནས་ཚུལ་ཛ་དྲག་པོ་དེ་སྐོར་ལ་ཨ་ནི་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་ནི་ད་ལྟ་ང་ཚོ་མཐའ་མ་དེ་ལ་ད་ལྟ་གནས་ཚུལ་རྙོག་དྲ་ཅན་དང་འབྲེལ་བ་ཡོད་རྒྱུ་ཡང་ཏིག་གནས་ཚུལ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལབ་ན། ད་དེ་ལྟ་ང་ཚོ་ཨ་རི་གི་དེ་འདྲའི་མི་མེད་གནམ་གྲུ་དེ་ད་མཚོ་ནག་པོ་ལ་ཟགས་ཚར་བ་རེད་བ། འོ་ད་དེ་ཟགས་ཚར་རྗེས་ལ་ཨ་ནི་དེ་ཟགས་སྐྱོ་གི་ད་ཅ་ལག་དེ་ཨ་རི་གི་ཚུར་ལེན་གི་རེད་ལེན་གི་མ་ལེན་གི་ག་ད་དྲི་བ་ཞེ་པོ་སླེབས་བསྡད་ཀྱི་རེད། ཨ་ནི་དམིགས་སུ་བཀར་བྱས་ད་ལྟ་མདང་དགོང་དུ་ད་ལྟ་པེན་ཊ་གོན་གི་མགྲིན་ཚབ་དེ་ལ་ད་དེའི་སྒང་ལ་དྲི་བ་ཞེ་པོ་སླེབས་ཀྱི་རེད། ད་དྲི་བ་ག་རེ་སླེབས་སོང་ན་ཨ་ནི་ད་དེ་གི་ཕའི་ལྷག་གནམ་གྲུ་གཏོར་སྐྱོ་དེ་ད་ཁྱེད་ཚོ་ཨ་རི་གི་ནས་ཚུར་ལེན་གི་རེད་ཡང་མིན་དེ་ར་ཤི་ཡས་ལེན་གི་རེད། རེད་བ། ཨ་ནི་གལ་སྲིད་དེ་ར་ཤི་ཡས་ཚུར་བསྒྲུགས་བྱས་ཨ་ནི་དེའི་ནང་ལ་ཡོད་རྒྱུ་ཚན་རྩལ་རིག་པ་རེད། དེའི་སྒང་ལ་ཡོད་རྒྱུ་ད་དེ་ང་ཚོ་དེ་རེད་གསང་བའི་ཚན་རྩལ་རིག་པ་རེད་བ། འོ་དེ་ཚོ་ཚང་མ་ར་ཤི་ཡའི་ངོས་ནས་ཕར་ཨི་རན་ལ་སྤྲད་ཡོང་བསམ་དེ་འདྲའི་སེམས་ཁྲལ་ལངས་ཀྱི་མི་འདུག་ཟེར་དེ་འདྲའི་གི་དྲི་བ་ཞེ་པོ་སླེབས་བསྡད་ཀྱི་རེད་བ། འོ་དེའི་དྲི་བ་དེ་སླེབས་སྒང་ལ་ད་ལྟ་ཨ་རི་གི་དེ་འདྲའི་པེན་ཊ་གོན་སྐུ་ཚབ་ག་རེ་ལབ་ཀྱི་རེད་ཟེར་ན་ད་ལྟ་བར་དུ་ང་ཚོ་དེའི་སྒང་ལ་ཞེ་དྲག་ཞེ་དྲག་ད་ལྟ་ང་ཚོ་ད་དེ་མེད་ལ་ཁོ་ལ་ད་དེ་དང་འབྲེལ་བ་ཡོད་ད་གནས་ཚུལ་ཅིག་གང་ཡང་རག་མ་སོང་ལབ་རེད་བ། འོ་དེ་གི་ཤུགས་ལ་གང་ལྟར་ད་དེའི་སྒང་ལ་ད་ལྟའི་ཆ་ལ་ཨ་རི་གི་དམག་མི་དེ་ཚོ་ལས་ཀ་བྱེད་དང་བྱེད་བཞིན་པ་བྱས་རེད་བ། འོ་དེ་འདྲའི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་ལྟ་བར་དུ་ཨ་ནི་ད་དེ་དང་འབྲེལ་བ་ཡོད་རྒྱུ་ལ་དེ་འདྲའི་གི་གནས་ཚུལ་ཅིག་གང་ཡང་རག་མ་སོང་ཟེར་ཁོ་རང་གི་གང་ལྟར་འགྲེལ་བཤད་སོགས་ཅིག་རྒྱག་ག་ཆགས་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟའི་ཆ་ལ་སྤྱིར་བཏང་ད་ལྟ་མཚོ་ནག་པོ་གི་འགྲམ་ད་ག་རང་ལ་ད་ལྟ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ད་ལྟ་ཏུར་ཀི་ཡོད་རེད་བ། ཨ་ནི་ད་ལྟ་ཏུར་ཀི་ལ་དེ་འདྲའི་གི་འབྲེལ་བ་སོགས་ལ་བྱས་ཡིན་པས་ཡང་མ་ཏུར་ཀི་ལ་འབྲེལ་བ་བྱས་ཡང་ཏུར་ཀི་གི་ངོས་ནས་ཕི་ཡ་ད་དེ་མཚོན་ཆ་དེ་ཚོ་སྒྲུག་གི་འགྲོ་དེ་འདྲའི་གི་ཐབས་ཤེས་འགྲོ་བྱས་ལ་འདི་གང་ལྟར་དྲི་བ་དྲིས་སྐབས་སུ་ཨ་ནི་དེ་འདྲའི་གང་ལྟར་གནས་ཚུལ་ཅིག་གང་ཡང་མེད་ཟེར་ཁོ་རང་གི་དེ་འདྲའི་ལན་ཅིག་དེ་འདྲའི་གི་གནས་ཚུལ་སོགས་ལ་ད་ལྟ་བར་དུ་གང་ཡང་རག་མ་སོང་ཟེར་དེ་འདྲའི་གང་ལྟར་ཁོ་རང་གི་ལན་སོགས་ལ་རྒྱག་ཡ་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་མདང་དགོང་དུ་ད་ཏིག་གནས་ཚུལ་ཛ་དྲག་པོ་དེ་དེའི་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་གལ་སྲིད་ར་ཤི་ཡའི་ངོས་ནས་དེ་གི་ད་ལྟ་ཨ་རི་གི་གནམ་གྲུ་འཐོར་སྐྱོ་དེ་ཡང་ཚུར་བསྒྲུགས་བྱས་ཨ་ནི་དེ་འདྲའི་ཨི་རན་ལ་སྤྲད་སོང་ན་དེ་འདྲ་མ་འདྲ་ཆགས་ཡོད་ན་ཨ་ནི་ཏིག་ཏག་ཏག་མ་འདུག་དེ་གནས་ཚུལ་དེ་ཞེད་སྣང་ཚ་པོ་ཆགས་ཀྱི་ཉེན་ཁ་ཡར་སོང་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ལ་གཞིགས་པའི་ད་ལྟ་ར་ཤི་ཡའི་ངོས་ནས་ཡང་ཁོ་བསམ་བློ་གཉིས་པ་ཅིག་ཕལ་ཆེར་བཏང་ཡ་མ་གཏོགས་ཡང་དེ་ཉོ་ཆ་ཀུ་ཅོ་ད་ལྟ་ཕལ་ཆེར་བྱེད་ཀྱི་མ་རེད་བསམ་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའི་མ་ད་མདང་དགོང་དུ་དེ་འདྲ་བའི་གནས་ཚུལ་ཞིག་བྱུང་ཤག་བ། ཨ་ནི་ད་དེ་ཉིན་ད་ལྟ་དེ་ད་ལྟ་ཨ་རི་གི་གནམ་གྲུ་དེ་ལ་གཏོར་སྐྱོན་བྱུང་བ་ཙམ་མ་ཟད་ཨ་ནི་ཕལ་ཆེར་ད་ལྟ་ར་ཤི་ཡའི་དེ་རིགས་ཀྱི་ད་གནམ་གྲུ་ཅིག་ལ་གང་ལྟར་གཏོར་སྐྱོན་སོང་ཅིག་བྱུང་རྗེས་ཨ་ནི་མཐའ་མ་དེ་ལ་གང་ལྟར་མར་བབས་ཀྱི་དེ་རིགས་གང་ལྟར་གནས་སྟངས་འདྲ་བོ་ཅིག་བྱུང་ཡོད་ས་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ད་ལྟ་2014་གི་རྗེས་ལ་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་ཡུཀ་རེན་གྱི་ས་ཁུལ་ཁྲི་མི་ཡ་ཟ་ཚར་རིའི་རྗེས་ལ་གང་ལྟར་ད་མཚོ་ནག་པོ་ནང་ལ་དཀའ་ངལ་དེ་ཉི་མ་རྟག་པར་ཡོང་བསྡད་ཀྱི་ཡོད་རེད་བ། ད་དེ་ད་ལས་དམིགས་བསལ་ལྟར་གལ་ད་ཆགས་ཀྱི་ཡོད་མ་རེད་བ། ད་དེ་ཡང་གང་ལྟར་མཚོ་ནག་པོ་འགྲམ་ད་ག་རང་ད་ལྟ་ད་ང་ཚོ་ནེ་ཊོ་གི་ཚོགས་མི་ཡོད་རེད་བ། ད་ནེ་ཊོ་ལས་སྐབས་སུ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་ཚོགས་མི་ཡོད་རེད་བ། དང་པོ་ད་ཏུར་ཀི་ཡོད་རེད་བ། ཨ་ནི་དེ་འགྲམ་དེ་ཚོ་ལ་གང་ལྟར་ག་ལ་གང་འཚམ་ཅིག་རོ་མི་ནི་ཡ་དང་ཁོ་ཚོ་མང་པོ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མཚོ་ནག་པོ་ནང་ལ་ར་ཤི་ཡ་དེ་འདྲ་ད་མཚོ་དམག་སླེབས་པ་ན་ཐད་ཀར་ཁོ་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད་བ། ཨ་ནི་དེའི་དཀའ་ངལ་དེ་ཡང་ད་ལས་ཙམ་མ་ཡིན་པ་ད་ད་ལས་དེང་སང་ཉེ་ཆར་ད་ལྟ་ང་ཚོ་དབྱིན་ཇི་གི་གནམ་གྲུ་དང་ད་ལྟ་འདི་ག་རེ་ཟ་ར་ཤི་ཡའི་གནམ་གྲུ་གཉིས་པོ་ལ་ཁ་སང་ཉི་མ་ད་ག་རང་དཀའ་ངལ་དེ་བྱུང་རེད་བ། དཔེར་ན་དེ་སྐབས་སུ་ད་ལྟ་དབྱིན་ཇི་གི་ད་ལྟ་ཁོ་རང་ཚོ་གནམ་གྲུ་ད་ལྟ་དམག་གི་གནམ་གྲུ་ད་ལྟ་Royal Air Force ལབ་མཁན་ཞིག་ཡོད་བ། ད་ལྟ་ང་ཚོ་རྒྱལ་པོ་གི་དེ་རིགས་ཀྱི་ད་དམག་གི་གནམ་གྲུ་སོགས་ལ་མིང་བཏགས་རྒྱུ་དེ་དང་ད་ལྟ་དེ་ར་ཤི་ཡའི་གནམ་གྲུ་བར་ལ་ཁ་སང་མ་བྱུང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་རིགས་ཀྱི་གདོང་ཐུག་འདྲ་བོ་ཞིག་ད་ག་ད་ཉི་མ་རྟག་པར་ཡོང་བསྡད་ཀྱི་རེད་བ། ད་ཡིན་ན་ད་ལན་དེ་ཏིག་ཙམ་ཛ་དྲག་པོ་ཆགས་ཡ་དེ་ཨ་ནི་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་བརྟེན་བྱས་ཨ་ནི་ཨ་རི་དང་ར་ཤི་ཡ་གཉིས་དམག་ཤོར་ཡ་གི་ད་ཉེན་ཁ་ཞེ་པོ་ཡོད་རེད། ད་ད་ལྟའི་ཚོད་མི་མང་པོ་ཞིག་དེ་ག་ལ་རྦད་དེ་ཚོད་དཔག་དང་དེ་ག་ལ་ཞེ་པོ་ཚོད་བགམ་བྱེད་རེད་བ། འོ་དེ་འདྲའི་དཀྱིལ་མ་ཅིག་ལ་ཧོབ་སྟེ་དེ་འདྲའི་གནས་ཚུལ་བྱུང་སྐབས་སུ་ཨ་ནི་མི་ཚང་མ་ཏིས་གང་ལྟར་ད་ཤོག་དྲིལ་ལོ་ཡང་ཏིས་ཧང་སང་དེ་འདྲ་རོ་ཅིག་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ཡིན་གང་ལྟར་ད་ལྟའི་ཆར་དེ་འདྲ་གི་གནས་ཚུལ་ཛ་དྲག་པོ་ཡོང་གི་ཡིན་ན་གང་ལྟར་ཕྱོགས་གཉིས་ཆ་གི་ནས་གུ་ཡངས་ཀྱི་བསམ་བློ་བཏང་བྱས་དེ་འདྲ་ཡང་ཁོ་ཕེ་ཅིག་ལམ་སང་གནས་ཚུལ་ཆུང་རུ་བཏང་གི་རྒྱུ་མཚན་ཅིག་ད་ཁོ་ལོ་རྒྱུས་ལ་ཁོ་ཚོ་ཤུགས་ཆེ་བོ་ལྟ་བསྡད་ཀྱི་ཡོད་རེད་བ། ད་དེ་ཡང་ད་ལྟ་སྔོན་མ་ད་ལྟ་ལོ་རྒྱུས་སྐབས་སུ་ད་ལྟ་ག་ལ་ང་ཚོ་ལོ་རྒྱུས་ལ་ལྟ་བ་ཡིན་ན་ཨ་ནི་ད་ལྟ་ཨ་རི་དང་ར་ཤི་ཡ་ཡིན་ན་ཉེ་དེ་ཁོ་ད་ལན་དང་པོ་གས་མ་རེད་བ། ཁོ་གཉིས་ལོ་རྒྱུས་ལ་མང་པོ་གདོང་ཐུག་ནས་སླེབས་རེད་བ། ད་ང་ཚོ་འདི་ག་རེ་ཟ། ད་དེ་སྐབས་སུ་ད་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་གང་ལྟར་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་དང་ཨ་རི་གཉིས་བར་ལ་གདོང་ཐུག་མང་པོ་བརྒྱབ་ནས་སླེབས་རེད་བ། ཨ་ནི་གདོང་ཐུག་མང་པོ་བརྒྱབ་པ་ཙམ་མ་ཟད་ཐེངས་མ་གཅིག་ལ་རྦད་དེ་ད་དེ་ཡང་1962་ལོ་ལ་ཁོ་གཉིས་དམག་ཤོར་འགྲོ་བྱས་རེད་བ། ད་དེ་དུས་སྐབས་སུ། ད་དེ་སྤྱིར་བཏང་དེའི་སྐོར་ལ་ད་ངས་མང་པོ་ཞེ་པོ་ཞིག་བརྙན་ཐུང་ནང་བཤད་རེད་བ། ད་དེ་ཡང་ད་ལྟ་ང་ཚོ་སྤྱིར་བཏང་དེའི་བར་ལ་ད་ལྟ་ང་ཚོ་ཆབ་སྲིད་ཁོ་རང་ནས་ཚིག་ལབ་ཡང་མིན་དེ་གི་ད་ཛ་དྲག་པོ་གནས་ཚུལ་དེ་ལ་ད་ང་ཚོ་སྤྱིར་བཏང་ག་ལ་ད་Cuban Missile Crisis ལ། Cuban Missile Crisis རེད་བ། ཨ་ནི་Cuban Missile Crisis རྡོག་རྡོག་ག་ལ་ཟེར་ན་དེའི་སྐབས་སུ་ཁིའུ་པ་གི་ནང་ལ་ད་གང་ལྟར་Missile Crisis ལབ་ཡི་སྐབས་སུ་ད་མཚོན་ཆ་ཞེད་སྣང་ཚ་པོ་གི་དམག་ཤོར་འགྲོ་ཤོར་འགྲོ་བྱས་རེད་བ། འོ་ད་ཡིན་ན་ག་ད་དེ་རིགས་ཤོར་འགྲོ་ཤོར་འགྲོ་བྱས་ན་ག་ད་མཐའ་མ་དེ་ལ་ཨུ་རུ་སུ་དང་ཨ་རི་གི་དཔོན་རིགས་བར་གཉིས་བར་ལ་ག་ད་སྐད་ཆ་བཤད་གྲོས་མོལ་བྱས་ཀྱང་དེ་ག་ད་དེའི་དཀའ་ངལ་དེ་སེལ་ཐུབ་ཡོད་རེད་བ། འོ་དེ་འདྲ་གི་ད་ལོ་རྒྱུས་ཀྱི་ཁོ་ཕེ་ང་ཚོ་ད་ག་རུ་ཁོ་སློབ་ཚན་མང་པོ་ཞིག་ཡོད་པ་སོང་ཙང་དེ་ཚོ་ཚང་མ་ལ་བརྟེན་བྱས་ཨ་ནི་ད་ལྟ་གི་ད་ག་ད་ཨ་རི་དང་ད་ལྟ་ར་ཤི་ཡ་གཉིས་ཆ་གི་དཔོན་རིགས་དེ་ཚོ་ག་ད་བསམ་བློ་བཟོ་འདྲ་བཏང་བྱས་ཨ་ནི་ཕལ་ཆེར་དེ་འདྲ་འདྲ་བོ་ཞིག་བྱེད་ཀྱི་མི་རེད་བསམ། ད་དེ་འདྲ་གི་ང་རང་གི་ད་ལྟ་སྟངས་འདྲ་བོ་ཞིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་མདང་དགོང་དང་ད་ལྟ་ཨ་རི་དང་ར་ཤི་ཡ་གཉིས་ཀྱི་ད་རྙོག་དྲ་དེ་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་ཤག་རེད་བ། ཨ་ནི་ད་དེ་མཉམ་ད་རུང་ཡང་གལ་ཆེ་བ་ད་ད་ལྟ་སང་ཉིན་གནངས་ཉིན་ཚོ་ད་དེ་དང་འབྲེལ་བ་གྱི་སྐོར་ལ་གནས་ཚུལ་གལ་ཆེ་བ་དང་ཡང་མ་ན་ད་དེ་དང་འབྲེལ་བ་གྱི་སྐོར་ལ་ད་ལྟ་ད་ར་ཤི་ཡ་ཨ་རི་གཉིས་ཀྱི་འབྲེལ་བ་ག་རེ་རྒྱག་རྒྱག་མིན་ད་ང་ཚོ་རྗེས་ལ་ལྟ་ཡ་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་དེ་རིང་ད་ལྟ་ང་ཚོ་ད་དེ་རིང་གཟའ་ལྷག་པ་ལ་ད་ལྟ་ང་དེ་ཐད་གཏོང་དེ་ཡོང་དེ་རེད་བ། ཨ་ནི་ཡང་དེའི་སྐབས་སུ་ཡང་ད་ལྟ་དེ་དང་འབྲེལ་བ་གྱི་སྐོར་ལ་དྲི་བ་བཟོ་ཡིན་ན་ཨ་ནི་ཡང་ང་ཚོ་ཕན་ཚུན་བར་ལ་ད་དེ་འདྲ་གི་བགྲོ་གླེང་བཟོ་ར་བྱས་ན་ཅིག་ཕལ་ཆེར་འགྲིག་གི་རེད་བསམ་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ད་ལྟ་ར་ཤི་ཡ་དང་དེ་ག་ཚ་ཨ་རི་གཉིས་ཀྱི་ད་གདོང་ཐུག་དེ་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་མཉམ་དུ་ཡང་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་སྐོར་ལ་ཡང་ང་ཚོ་དེ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་བ་ད་ལྟ་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡོད་བ། ཨ་ནི་ཡང་པུ་ཏིན་དེ་ད་ལྟ་ད་ང་ཚོ་ད་ལྟ་དེ་ད་ལྟ་ཕལ་ཆེར་ར་ཤི་ཡའི་ས་ཁུལ་ནང་དུ་སར་བི་རེ་ལབ་མཁན་དེ་འདྲ་ས་ཁུལ་ཅིག་འདུག་བ། འོ་དེ་གི་ནང་ལ་ཁོ་རང་དེ་འདྲ་གི་འཚམས་གཟིགས་བཟོ་འདྲ་ཅིག་འགྲོ་ཡོད་རེད་བ། ཨ་ནི་དེ་གི་འཚམས་གཟིགས་འགྲོ་ས་དེ་ཡང་ག་བ་ནང་འགྲོ་ལབ་ན་ཨ་ནི་ད་ལྟ་དེ་གི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་དམག་གི་གནམ་གྲུ་ལབ་རོ་ཡང་མ་ང་ཚོ་ད་ཧེ་ལི་ཀོབ་ཊར་ལབ་རོ་བ། འོ་དེ་འདྲ་གི་བཟོ་གྲྭ་གི་དེ་འདྲ་བཟོ་ས་ཡི་དེ་འདྲ་བཟོ་གྲྭ་གལ་ཆེ་བོ་ཞིག་ནང་ལ་ཨ་ནི་པུ་ཏིན་དེ་འདྲ་གི་ད་ཉམས་ཞིབ་བཟོ་འདྲ་ཅིག་ལ་འགྲོ་ཡོད་རེད་བ། ཨ་ནི་ཕའི་ནང་ལ་འགྲོ་བྱས་གང་ལྟར་ཡང་པུ་ཏིན་གྱི་ངོས་ནས་ཏིས་གང་ལྟར་ད་ག་ལོ་སྐད་ཆ་བཤད་སྟངས་ཡིན་ན་རེད། ཡང་མ་ན་པུ་ཏིན་གྱི་ངོས་ནས་ཡང་ཕའི་ནང་ལ་ཏིས་ག་ལོ་ད་དེ་འདྲའི་ད་སྐད་ཆ་བཤད་སྟངས་མང་པོ་ཞིག་ལ་ཡང་གང་ལྟར་ཏིས་ད་ག་ལོ་ད་ཏིས་ཡང་རྣམ་འགྱུར་བཟོ་ཡང་གལ་ཆེ་བོ་ཞིག་གོ་བསྟན་ཡོང་གི་ཡོད་རེད་བ། ད་དེ་ཡང་དང་པོ་དེ་ལ་ཁོས་གང་ལྟར་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལན་དེ་ལྟར་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་བརྟེན་བྱས་ཨ་ནི་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ད་ལྟ་ཨ་རི་དང་ཁོ་ཚོ་གི་ངོས་ནས་ཨ་ནི་ང་ཚོ་ལ་ད་དཔལ་འབྱོར་གྱི་ཉེས་པ་ཞེ་པོ་ཞིག་བཏང་ཡོད་ཟེར་བ། ད་ཡིན་ན་དཔལ་འབྱོར་གྱི་ཉེས་པ་ག་རེ་མོ་ག་རེ་བཏང་ཡིན་ན་གང་ལྟར་ང་ཚོ་ར་ཤི་ཡའི་དཔལ་འབྱོར་དེ་ད་རུང་ཡིན་ན་སྔར་བཞིན་པ་ད་ཧྲ་ཐག་ཐག་ཅིག་ལ་བསྡད་མེད་དོ། ཨ་ནི་དཔེ་དེ་རེད་བོ་ལུག་ཡས་བཟོ་འདྲ་དང་ཡང་མིན་ན་ཁོ་ཚོ་གི་བསམ་པ་ནང་ལྟར་གྱི་དེ་འདྲའི་དཔེ་དེ་ཞེ་པོ་ཞིག་དཀའ་ངལ་དེ་ལ་གལ་འཕྲད་མེད་ཟེར་གང་ལྟར་ཁོ་རང་གི་དེ་འདྲའི་སྐད་ཆ་བཤད་ཅིག་ཆགས་བསྡད་འདུག་ཨ་ནི་ད་དེ་ཡིན་ད་རུང་སྐད་ཆ་གལ་ཆེ་ཤོས་དེ་ག་རེ་བཤད་ལབ་ན། ད་དུང་གང་ལྟར་པུ་ཏིན་གྱིས་ནི་ད་རུང་ཡིན་ན་ད་དམག་གི་ཤུགས་ཆེ་ད་རུང་ན་ལོ་ད་ལོ་གཅིག་དང་རྦད་དེ་ལོ་གཅིག་བརྒལ་འགྲོ་རེད་བ། ཨ་ནི་ད་རུང་ཡིན་ན་གང་ལྟར་དམག་དེ་ལ་འགྲེལ་བཤད་རྒྱག་སྟངས་དེ་ཨ་ནི་དམག་དང་པོ་ཤོར་བའི་སྐབས་ལ་འགྲེལ་བཤད་གཅིག་པ་གཅིག་རྐྱང་ད་རུང་གི་པུ་ཏིན་རྒྱབ་བསྡད་ཡོད་རེད་ད་རེད་བ། ད་དེ་ག་རེ་རྒྱག་ལབ་ན། ཨ་ནི་ད་ད་ལན་ད་ལྟ་ང་ཚོ་ར་ཤི་ཡ་ངོས་ནས་ཡུཀ་རེན་ལ་ད་དམག་རྒྱག་མཁན་དམིགས་ཡུལ་གཙོ་བོ་དེ་ཨ་ནི་ང་ཚོ་ར་ཤི་ཡ་ལབ་མཁན་གྱི་རྒྱལ་ཁབ་དེ་ཡིས་ད་ང་ཚོ་ད་ག་ལོ་ད་སེན་དང་མ་སེན་གྱི་ཆེད་དུ་ང་ཚོ་དམག་དེ་རྒྱག་གི་ཡོད། དེ་མ་གཏོགས་ཨ་ནི་དེ་འདྲ་གི་ད་ང་ཚོ་ད་ལྟ་ཨ་རི་དང་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་འགྲེལ་བཤད་རྒྱག་པ་ནང་ལྟར་གྱི་དེ་འདྲ་ས་ཁུལ་ཆབ་སྲིད་ཀྱི་ཁེ་བཟང་ཅིག་ལ་གཞིགས་བྱས་ཨ་ནི་དམག་དེ་འདྲ་རྩ་བ་ཉིད་ནས་བརྒྱབ་མེད། རེད་ རེད་བ། ད་དེ་ཡང་རྡོག་རྡོག་བཤད་ན་ཨ་ནི་ར་ཤི་ཡ་ནི་གསན་དང་མ་གསན་ལབ་ཡོད་ག་རྡོག་རྡོག་པུ་ཏིན་གྱིས་ད་ཁག་དཀྲི་སུ་ལ་བྱེད་ལབ་ན་ཨ་ནི་ནུབ་ཕྱོགས་རྒྱལ་ཁབ་དང་ཨ་རི་ལ་བྱེད་ཀྱི་ཡོད་རེད། ད་རྡོག་རྡོག་ག་རེ་ཁོས་ག་རེ་ལབ་ཟེར་ན་ཨ་ནི་ནུབ་ཕྱོགས་རྒྱལ་ཁབ་དང་ད་ལྟ་ཨ་རི་ཁེངས་ནས་ཨ་རི་ཁོང་ཚོ་གི་དམིགས་ཡུལ་གཙོ་བོ་དེ་ཨ་ནི་ང་ཚོ་ར་ཤི་ཡ་ལ་ནི་རྦད་གཏོར་ཡ་རྦད་འཐོར་བཤིག་བཏང་རྗེས་ཨ་ནི་དེ་རྒྱལ་ཁབ་དེ་གང་ལྟར་རྦད་དེ་ད་རྦད་དེ་སྟོབས་ཆེ་བོ་མེད་དེ་འདྲ་གི་གང་ལྟར་འཆར་གཞི་བཏིང་གི་ཡོད་རེད་ཟེར་བ། འོ་དེ་གང་ལྟར་དེ་འདྲ་གི་འཆར་གཞི་དང་དེ་འདྲ་གི་ངན་ཇུས་དེ་ལ་ང་ཚོ་ངོས་ནས་ཕར་ད་ཡི་ག་རྒོལ་ལན་ཅིག་སློག་པའི་ཆེད་དུ་ཨ་ནི་ད་ལན་ཡུཀ་རེན་ལ་དམག་དེ་བརྒྱབ་ཡིན་ཁོ་རང་གི་དེ་འདྲ་འགྲེལ་བཤད་བརྒྱབ་རེད་བ། འོ་དེ་གི་ཤུགས་ལ་ད་རུང་ཡིན་ན་འགྲེལ་བཤད་གཅིག་པ་ཨ་ནི་འགྲེལ་བཤད་གཅིག་པ་ཙམ་མ་ཟད་ད་རུང་ཡིན་ན་ཁོ་ཡི་ད་གང་ལྟར་ད་ཁོ་རང་གི་ད་ལན་ད་ལྟ་ཡུཀ་རེན་ལ་དམག་རྒྱབ་རྒྱུ་དེ་ད་རུང་ན་འགྲིག་ཡོད་པའི་དེ་འདྲའི་གང་ལྟར་ཕའི་གསལ་བསྒྲགས་ད་ག་ལ་དེ་འདྲའི་གི་ད་འགྲེལ་བཤད་སུ་ལ་རྒྱབ་རེད་བ། ཨ་ནི་དེ་ཡང་དམིགས་བཀར་གྱི་རྡོག་རྡོག་དེའི་འགྲེལ་བཤད་སུ་ལ་རྒྱབ་ཟེར་ན་ཨ་ནི་ར་ཤི་ཡའི་མི་མང་ལ་རྒྱབ་དེ་ད་ར་ཤི་ཡའི་མི་མང་ལ་ཁོ་ག་འགྲེལ་བཤད་ལབ་ན་ཨ་ནི་ཨ་རི་དང་ཁོ་ཚོ་དམིགས་ཡུལ་དེ་ང་ཚོ་ར་ཤི་ཡ་གཏོར་ཡ་རེད་ཤག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་ཆེད་དུ་ང་ཅིག་མ་བྱེད་རང་བྱེད་རེད་ཤག་ཟེར་དེ་འདྲའི་གང་ལྟར་ད་འགྲེལ་བཤད་ཚོ་ཅིག་ཁོ་རང་གི་རྒྱག་ག་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ད་ངོ་ཐོག་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནི་དེ་འདྲའི་སྐད་ཆ་བཤད་ར་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་པུ་ཏིན་དེ་གི་བཟོ་གྲྭ་དེ་ལ་ཉམས་ཞིབ་བྱེད་པ་འགྲོ་སྐབས་སུ་རྦད་དེ་ག་ལོ་ད་རྦད་དེ་གཟུགས་པོ་དང་ཐང་ཐག་ཆད་ཡོད་རྒྱུ་རེད་བ། ཡང་མིན་ན་རྦད་དེ་ད་ག་ལོ་རྦད་དེ་གང་ལྟར་གང་ཅིའི་ཐད་ནས་ཞེ་པོ་ཡོད་རྒྱུ་རེད་ཁོ་རང་འགྲོ་དེ་ཡོད་རེད་བ། ཨ་ནི་དེ་གི་འགྲོ་སྟངས་དེ་གི་ནང་ད་ལྟའི་ཆར་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཀྱིས་འགྲེལ་བཤད་ག་ཁྱེར་ན་ད་དེ་པུ་ཏིན་གྱི་ད་ག་སེ་ད་ཡང་ད་ག་ལོ་དེ་ད་ག་སེ་ཕའི་ཅིག་བསྟན་ཡོད་དེ་རེད། ག་རེ་བསྟན་གྱི་ལབ་ན་ཨ་ནི་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དང་ད་ལྟ་ང་ཚོ་ད་ཨ་རི་དེ་ཚོ་ནང་ལ་ཡོད་རྒྱུ་ད་ལྟ་གསར་ཁང་གལ་ཆེ་བ་མང་པོ་ཞེ་པོ་ཞིག་ད་གནས་ཚུལ་མང་པོ་བཀྲམ་གྱི་ཡོད་རེད་བ། པུ་ཏིན་ན་ཤི་འདྲ་བོ་དང་ཡང་མིན་པུ་ཏིན་ན་ཚ་ཞེད་སྣང་ཚ་འདུག་ཟེར་མང་པོ་ཞིག་ལབ་དེ་རེད་བ། འོ་དེ་ཚོ་ཚང་མ་རྫུན་མ་རེད་ཟེར་བ། ཨ་ནི་ང་པུ་ཏིན་ད་རུང་ཡིན་ན་ཐང་ཐག་ཆད་ཡོད་ད་ཟེར་བ། ང་པུ་ཏིན་ད་རུང་ན་གང་བྱེད་བྱེད་ཡོད་ད་རེད་བ། ཨ་ནི་དེ་ལས་གལ་ཆེ་དེ་ད་ལྟ་གི་དུས་ཚོད་དེར་ང་པུ་ཏིན་ཡིན་ན་ད་རུང་ཡིན་ན་ར་ཤི་ཡ་ན་དབང་ཆ་ཆེ་ཤོས་དེ་ང་ཡིན་ད་ཟེར་བ། ཨ་ནི་ར་ཤི་ཡ་ཚང་མ་ད་རུང་ཡིན་ན་ངས་ཟིན་བསྡད་ཡོད་ད་ལ་དེ་འདྲ་གི་བསྟན་བྱེད་དུ་ཁོ་འགྲོ་རེད་དོ་དོ་དེ་འདྲའི་གང་ལྟར་ད་འགྲེལ་བཤད་ཟེར་བ་ཞིག་གང་ལྟར་ད་ལྟའི་ཆ་ལ་ཅིག་རྒྱག་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་མ་དེ་ད་མདང་དགོང་དུ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡང་དེ་འདྲ་འགྲོ་ཡ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་ཡིན་དུས་ང་ཚོ་མཐའ་མ་དེ་ལ་ད་ལྟ་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་ཐོག་ལ་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་མདང་དགོང་དུ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ད་སར་བི་རེ་ནང་ལ་འགྲོ་བྱས་དེ་འདྲ་གི་ད་དམག་གི་གནམ་གྲུ་བཟོ་ས་ཅིག་ན་ཁོ་བཟོ་གྲྭ་ཅིག་ན་འགྲོ་འདུག་བ། ཨ་ནི་དེ་འགྲོ་བའི་དུས་ཚོད་ད་ག་རང་ལ་ཨ་ནི་ད་ལྟ་ར་ཤི་ཡའི་བདེ་སྲུང་བཀའ་བློན་ད་ལྟ་སར་ཀེ་ཤོའི་གུ་དེ་ག་པར་འགྲོ་ལབ་ན་ཨ་ནི་དེ་ཡང་ར་ཤི་ཡའི་ད་ལྟ་མོ་སི་ཀོ་ནང་ལ་ཡོད་རྒྱུ་དེ་འདྲ་གི་ད་མཚོན་ཆ་བཟོ་ས་ཅིག་ན་ཡང་ཁོ་ཉམས་ཞིབ་ལ་འགྲོ་རེད་བ། ཨ་ནི་འགྲོ་བ་ཙམ་མ་ཟད་ཨ་ནི་ཁོ་ཡི་དེ་ནང་ལ་སྐད་ཆ་གལ་ཆེ་ག་རེ་བཤད་ན་ཨ་ནི་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ཁ་ལོ་དེ་འདྲ་ང་ཚོ་ད་མཚོན་ཆ་བཟོ་མཁན་གྱི་བཟོ་གྲྭ་ཚོ་དགོས་ནས་དཔེ་དེ་ཤུགས་ཚང་མ་བརྒྱབ་བྱས་ད་མཚོན་ཆ་གང་མགྱོགས་མགྱོགས་མང་པོ་ཞེ་པོ་བསྟན་དགོས་འདུག་ཟེར་བ། ཨ་ནི་བསྟན་པ་ཙམ་མ་དེ་གི་མཚོན་ཆ་ཚོ་ཡང་དེ་ཚེ་ང་ཚོ་ད་མེ་ཤུགས་འཕུར་མདའ་དཔེ་དེ་ཕར་ཏག་ཏག་འཁེལ་ཐུབ་མཁན་དེ་ཚོ་དཔེ་དེ་གང་མང་མང་བསྟན་དགོས་འདུག་ལབ་ནས་དེ་འདྲའི་ཁོ་རང་གི་ད་ཕའི་ནན་བཤད་བཟོ་ཡིན་ནམ་དེ་འདྲའི་གི་རེ་སྐུལ་བཟོ་བྱས་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་མ་ན་གང་ལྟར་ད་ལྟའི་ཆར་ར་ཤི་ཡའི་སྲིད་འཛིན་དང་ར་ཤི་ཡའི་བདེ་སྲུང་བཀའ་བློན་གཉིས་ཆ་གི་བྱེད་སྟངས་ལ་ལྟ་ན་ཡང་མིན་ན་ཁོ་གཉིས་ཀྱི་ཕའི་རྣམ་འགྱུར་དེ་དང་ལྟ་བ་ན་ཨ་ནི་དམག་དེ་ད་རུང་མུ་མཐུད་རྒྱག་ག་ཡ་མ་གཏོགས་ཨ་ནི་མཚམས་བཞག་ཡ་དེ་འདྲ་གི་ད་ཕའི་རེ་བ་བཟོ་ར་དང་ཡིན་དེ་འདྲ་གི་ད་གང་ལྟར་གོ་སྐབས་ཤིག་ག་དེ་ད་ལྟའི་ཆར་ག་ལ་གང་འཚམ་མེད་པ་འདྲ་བོ་ཅིག་ཆགས་ཤག་བ། འོ་དེ་འདྲ་སོང་ཙང་ད་དེ་རིང་གང་ལྟར་ག་རེ་ཡིན་ནམ་མ་ན་ད་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ད་ཕལ་ཆེར་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་ཚོ་ད་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོས་བཟོས་ཨ་ནི་ཚང་མས་གཟིགས་རོགས་ཞེས་ལགས་སོ། ཐུགས་རྗེ་གནང་། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།